དེ་ཡིན་དུས་ད་འདི་ཁོང་རྩོམ་ཤོག་ཀློག་པ་པོ་ཁོང་དགེ་བཤེས་མ་ཨ་ནི་ཕུན་ཚོགས་ཚེ་འཛིན་ཆགས་བསྡད་ཡོད་རེད། ཨ་ནི་ཁོང་གི་ངོ་སྤྲོད་མདོར་བསྡུས་ཤིག་ཨ་ནི་ཞུས་ན། ཁོང་འཁྲུངས་ཡུལ་དེ་ཨ་ནི་མདོ་ཁམས་ཕྱོགས་སུ་འཁྲུངས་པ་ཡིན་པ་དང་། འཁྲུངས་ཡོད་པ་དེ་འདྲ་ཟིག་རེད། ཨ་ནི་ད་ཁོང་རིགས་སྤྱིར་བཏང་བོད་ནས་ཡིན་ཙི་གི་ད་ཨ་ནི་སྔོན་འགྲོ་འབུམ་དགུ་ལ་སོགས་པ་སྦྱངས། ཨ་ནི་སྒྲུབ་གྲྭ་ལ་སོགས་པ་མཐར་ཕྱིན་ཏེ་ཙི་གི་ཨ་ནི་རྣལ་འབྱོར་མའི་ཕྱག་ཁྱེར་བཞེས། འོ་དེ་འདྲ་བྱུང་ཡོད་པ་དང་། ཨ་ནི་2010ཐམ་པའི་ལོ་ཨ་ནི་རྒྱ་གར་དུ་འབྱོར་ནས་ཙི་གི་བཙུན་དགོན་རཏྣ་སྨན་གླིང་གི་ཙི་གི་ད་སློབ་ཞུགས་བྱས་ཏེ་ཙི་གི་ཨ་ནི་ད་བསླབ་པ་ཡོངས་སུ་མཐར་ཕྱིན་ནས་ཙི་གི་2022ལོ་ཨ་ནི་སློབ་མཐར་ཕྱིན་ཏེ་ཙི་གི་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་ཡོད་པ་འོ་དེ་འདྲ་ཟིག་རེད་འདུག་དེ་ནས་སྤྱིར་བཏང་ཁོང་རང་ཙི་རྒྱལ་སྤྱིའི་བོད་རིག་པའི་ཙི་ཞིབ་འཇུག་ཚོགས་ཆེན་སོགས་ཨ་ནི་བགྲོ་གླེང་མང་པོ་ལ་ཙི་མཉམ་ཞུགས་ལ་སོགས་པ་དེ་འདྲ་གནང་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོང་ཝཱ་ར་ཎ་སིའི་ཙི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཙི་ཨ་ནི་ལྟ་གྲུབ་དགེ་རྒན་གྱི་ཕྱག་ལས་གནང་དང་གནང་བཞིན་པའི་འོ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཟིག་མདོར་བསྡུས་ཞུས་པ་ཡིན། ཨ་ནི་ད་གསུང་བཤད་འགོ་འཛུགས་གནང་རོགས། ཐོག་མར་རིས་སུ་མ་ཆད་པའི་དེ་ཚར་སོང་། བསྟན་འཛིན་གྱི་སྐྱེས་ཆེན་རྣམས་ལ་སྒོ་གསུམ་གུས་ཕྱག་དང་བཅས། དེ་རིང་ངས་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་གི་ཚོགས་མགོན་དང་དངོས་སུ་ཆིབས་བསྒྱུར་སྐྱོང་གནང་མཁན་དཔལ་རྫོང་སར་བཤད་གྲྭ་ཆོས་ཀྱི་འཁོར་ལོའི་མཁན་རིན་པོ་ཆེ་དང་། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་གྲོགས་དགེ་བའི་བཤེས་གཉེན་རྣམ་པ། གོ་སྒྲིག་གནང་མཁན་རང་གཞུང་ཆོས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ། ཚོགས་བཅར་བ་རྣམ་པ། མདོར་ན་བགྲོ་གླེང་འདི་ལ་དངོས་ཤུགས་བརྒྱུད་གསུམ་གྱི་མཉམ་ཞུགས་གནང་མཁན་དང་གསན་གཟིགས་གནང་མཁན་ཚང་མ་ལ། གུས་མོས་མཛའ་ཞིང་བརྩེ་བའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ང་གི་ད་ལྟ་དཔྱད་རྩོམ་དེ་མིང་དེ་མཛོད་གནས་ལ་དཔྱད་པ་ངུར་སྨྲིག་ཆོ་འཕྲུལ་ཟེར་དུ་བྱས་ན་བཏགས་ཡོད། དེ་སྤྱིར་བཏང་མཛོད་ཀྱི་གཞུང་དེ་ཧ་ལས་པའི་གི་རྒྱ་ཆེན་པོ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ཁ་སང་ཆོས་རིག་ལས་ཁུངས་ནས་མར་བཀའ་གནང་བ་ལྟར་ན་ཕལ་ཆེར་མཛོད་གནས་དྲུག་ལ་དཔྱད་ནས་དཔྱད་རྩོམ་འབྲི་དགོས་པ་དེ་འདྲ་ཞིག་ཆགས་བསྡད་འདུག་ད་ང་འདྲ་བོ་ཅིག་གིས་ཅིག་ཆུ་ཚོད་1གི་ཨ་ཅང་ཅང་མི་ཚེ་གཅིག་ལ་ཡ་མཛོད་ཀྱི་སྐོར་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་གང་ནས་ལོ་རྒྱུས་ཁ་ཤས་ཅིག་བཤད་དགོས་བསམ་སོང་། ཁོང་རྣམ་པ་གཉིས་ཀྱིས་གསུངས་ཚར་སོང་། བཀའ་བབས་ཀྱི་མཛོད་ཀྱི་གཞུང་དེ་བཀའ་དང་བཀའ་བརྟེན་གཉིས་ཀྱི་ནང་ནས་སྟོན་པའི་བཀའ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཆོད་བརྗོད་དེ་སྤྲུལ་པའི་སྐུ་མཆོག་སྟོན་པ་སངས་རྒྱས་དང་། བསྟན་པའི་གསལ་བྱེད་གཤེན་ཆེན་ཀླུ་དགའ་དང་། བཀའ་བབས་བུ་ཆེན་ནམ་མཁའ་གཡུང་དྲུང་སོགས། སྒོ་གསུམ་དད་མོས་གུས་པས་རབ་ཏུ་བསྟོད། འདི་བཀའ་བབས་ཀྱི་མཆོད་བརྗོད་དེ་ཡང་གཞུང་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། དང་པོ་དེ་སྟོན་པ་སངས་རྒྱས་ཀྱི་བཀའ་ཡིན་པ་སོང་ཙང་སྟོན་པ་སངས་རྒྱས་གཤེན་རབ་མི་བོ་དང་། གཉིས་པ་དེ་ད་འདི་གི་ཕྱིས་སུ་ཡང་བོན་ལ་ཅིག་ཉམས་ཆག་དེ་འདྲ་ཕྱིན་ནས་ད་ལྟ་གང་ནས་ཁོང་རྣམ་པ་གཉིས་ཀྱིས་མང་པོ་གསུངས་སོང་། སྤྲུལ་སྐུ་གཤེན་ཆེན་ཀླུ་དགའ་གིས་ཚུར་གཏེར་དེ་བཏང་ནས་ཨ་ནི་ཁོང་གིས་མར་གསུང་ས་དེ་ད་ལྟ་བཀའ་བབས་ཀྱི་བུ་ཆེན་བཞི་ཚོ་མདོ་སྔགས་སེམས་གསུམ་དེ་འདྲའི་གསུང་ས་དེ་བཀའ་བབས་བུ་ཆེན་བཞི་ཡོད་རེད། དེ་གི་ནང་ནས་ད་ལྟ་དེ་མཛོད་ཀྱི་དཔེ་ཆ་དེ་མར་གསུང་ས་དེ་གྲུབ་ཆེན་ནམ་མཁའ་གཡུང་དྲུང་ཟེར་བ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཅིག་ཞུ་ཡ་ཡིན། དེ་ནས་སྔོན་འགྲོའི་གི་གཏམ་དེ་ཞུ་མི་དགོས་པ་ཅིག་དེ་ནས་སངས་རྒྱས་གཤེན་རབ་མི་བོ་གི་མཛད་རྣམ་སྙིང་བསྡུས་ཟེར་ད་དེ་འདྲ་ཅིག་བྲིས་པ་ཡིན། སངས་རྒྱས་གཤེན་རབ་མི་བོ་དང་པོ་ཉིད་ནས་སངས་རྒྱས་མ་ཡིན་དུས་ཨ་ནི་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས། གྲངས་མེད་གསུམ་ལ་སྒྲིབ་པ་སྦྱངས་ནས་མཐར་ཐུག་མངོན་པར་རྫོགས་པའི་གི་སངས་རྒྱས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དེ་ནས་སངས་རྒྱས་ཚར་དུས་ཡང་ཁོང་རང་འགྲོ་བ་མི་ལ་མར་སྐྱེ་བ་བཞེས་ནས། སེམས་ཅན་གྱི་དོན་དུ་གཟིགས་ཚད་ལྔ་དང་དགོངས་ཚད་ལྔ་དེ་འདྲ་ཅིག་དེ་ཐུགས་ལ་དགོངས་ནས་མར་སྐུ་འཁྲུངས་པ་ཅིག་བྱས། དེ་འཁྲུངས་དུས་ད་ནམ་རྒྱུན་ང་ཚོ་སྤྱིར་བཏང་མཛད་པ་བཤད་སྟངས་མ་འདྲ་བ་མང་པོ་ཡོད་རེད། མཛད་པ་60ལ་སོགས་པ་དང་མཛད་པ་12ད་ཡོངས་གྲགས་སུ་མཛད་པ་12ཟེར་དེ་འདྲ་བྱས་ཏེ་ད་ལྟ་སྟོན་པའི་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཡོད་རེད། དེ་ཚོ་གི་ནང་ལོགས་ལ་མཛད་པ་12ཟེར་དེ་འདྲ་དེ་མང་པོ་བསྟན་གྱི་ཡོད་རེད་བ། མཛད་པ་12ཀྱི་ནང་ནས་དང་པོ་དེ་དཔྱད་གཞི་བསྟན་པའི་འགྲོ་དོན་འགྲོ་འདྲེན་ཁབ་བཞེས། མཛད་ཆེན་12ཚོ་དེ་གཡུང་དྲུང་བོན་དེ་དཔལ་སུ་དཔྱད་གཞི་བསྟན་པའི་འགྲོ་དོན་འགྲོ་འདྲེན་ཁབ་བཞེས་ལྔ། གསེར་སྤྲུལ་བདུད་འདུལ་བསྟན་པ་རྒྱས་བཞག་མཛད་དོ་གསུམ། ཆུ་འབུམ་ཁོག་དཔུང་ཐ་ཚིག་མྱ་ངན་འདས་དང་བཞི་ཟེར་དེ་ངས་དེ་བསྡུས་ཚིག་འདྲ་བོ་ཅིག་བྲིས་ཡོད། སྐུ་སྐྱེ་བ་བཞེས་པའི་གི་མཛད་པ། བསྟན་པ་སྤེལ་བའི་གི་མཛད་པ། འགྲོ་བ་འདུལ་བའི་གི་མཛད་པ། ཁབ་བཞེས་པའི་གི་མཛད་པ། སྲས་སྤྲུལ་པའི་གི་མཛད་པ། བདུད་བཏུལ་བའི་གི་མཛད་པ། ད་དེ་འདྲའི་ཟེར་ནས་མར་ཅིག་བྲིས་ཡོད། མཛོད་གནས་17གྱི་ནང་ནས་ད་ད་ལྟ་གང་ནས་མར་གསུངས་པ་ནང་བཞིན་གྱི་ང་གི་དཔྱད་པ་བྱེད་ས་དེ་ག་ནས་ཆགས་བསྡད་ཡོད་རེད་ན། མཛོད་གནས་བདུན་པ། མཛོད་གནས་བདུན་པ་དེ་དབང་པོ་ཆགས་བསྡད་ཡོད་རེད། ཨ་ནི་བརྒྱད་པ་དེ་ཕྲ་རྒྱས། དགུ་པ་དེ་རྟེན་འབྲེལ། གནས་10པ་དེ་ཕུང་པོ། གནས་11པ་དེ་སྐྱེ་མཆེད། གནས་12པ་དེ་ཁམས་ཟེར་དེ་འདྲ་བྱས་ནས་མཛོད་གནས་དྲུག་བྱས། དེ་གི་ནང་ནས་ད་ད་ལྟ་ གཙོ་བོ་དེ་གཞི་བཅོལ་ས་དེ་སྟོན་པ་སངས་རྒྱས་ཀྱི་བཀའ་ཡིན་ཙང་། དེ་གི་ནང་ནས་སྲིད་པའི་མཛོད་ཕུགས་ཀྱི་ནང་ལ་འདི་འདྲ་ཅིག་བསྟན་ཡོད་རེད། སྲིད་པའི་མཛོད་ཕུགས་ལས། དཔེ་ཆ་ 56 མི་དགོངས་ནི། སྐྱོབ་མཛད་དབང་པོ་དྲུག་གིས་མཛོད། ད་དེ་ཞང་ཞུང་གི་སྐད་དང་བོན་གྱི་མར་ད་བོད་ཀྱི་སྐད་གཉིས་ཕྱི་རྒྱལ་གྱི་དུས་སུ་ཆགས་བསྡད་ཡོད་རེད། ད་གིན་གོང་ནས་གསུངས་པ་ནང་བཞིན་ཞང་ཞུང་གི་མཁས་པ་སྟོང་རྒྱུང་ཐུགས་རྗེ་དང་བོད་ཀྱི་མཁས་པ་ཤ་རུ་དབུ་ཆེན་གཉིས་དེ་བོད་སྐད་ལ་ཚུར་བསྒྱུར་བ་རེད། འདི་འདྲ་བྱས་ཡོང་དུས་དཔེ་ཆ་56 མི་དགོངས་ནི་ལབ་ཡོང་དུས་ད་འདི་ཚོ་འོ་མ་ཚིག་སུ་ཡ་མཁས་པ་དེ་ཚོ་གི་བསྒྱུར་དུས་ཡིན་ན་རེད། ཞང་ཞུང་གི་སྐད་ཤེས་མེད་ཙང་འདི་འགྲིག་འདུག་འདི་འགྲིག་མི་འདུག་གས་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་། ད་ལྟ་མཇལ་དུ་ཡོད་པའི་གི་བོན་པོའི་གི་གཞུང་ད་མཛོད་ཀྱི་དཔེ་ཆ་ལྔ་དྲུག་ཙམ་ཞིག་དེ་འདྲ་ཅིག་ཡོད་རེད། སྤྱིར་བཏང་མིང་ནང་ལ་བལྟས་པ་ཡིན་ན་དཔེ་ཆ་མང་པོ་ཡོད་པ་ཡིན་ས་རེད། ད་ལྟ་མང་པོ་ཅིག་ཆག་འཇིག་སོང་ཡོད་ཙང་མཇལ་ཡས་མེད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་མ་ཅིག་སྒྲ་ཡི་སྒོ་ནས་ད་དཔེ་ཆ་ལབ་དུས་ག་རེ་ལབ་ལབ་ན་སྐྱོབ་མཛད་ལབ་ཀྱི་རེད། 56 ལབ་དུས་དབང་པོ། ད་དེ་འདྲའི་ཟེར་ན་ཚིག་འདུག་ཕ་ཁ་ཐོག་ཁ་ཐོག་བརྗོད་བཞག་པ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་ཡང་མཐའ་གཅིག་ཏུ་ཡང་བོད་སྐད་ནང་ལ་ག་རེ་ཟེར་ཞང་ཞུང་གི་སྐད་དེ་བོད་སྐད་ནང་ལ་གཅིག་པ་གཅིག་སེ་གོ་ཡ་ཡང་དེ་འདྲ་ཆགས་ཀྱི་མི་འདུག་རོ། དེ་གཅིག་བྱས། ད་ལྟ་དེ་གི་ནང་ནས་སྐྱོབ་མཛད་དབང་པོ་དྲུག་བསྟན་ཡོང་པའི་སྐབས་ནས་དབང་པོ་དེ་དེ་གི་སྐབས་ལ། དང་པོ་དབང་པོ་དེ་ལ་ཨ་ནི་དབྱེ་བ་དྲུག་ཡོད་རེད། ད་དྲུག་དེ་ལ་ཡང་ངོ་བོའི་སྒོ་ནས་དབྱེ་བ་དང་ལྡོག་པའི་གི་སྒོ་ནས་དབྱེ་བ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་ཁ་སང་གོང་ནས་མ་ཉན་བསྡད་དུས་རྣམ་པ་ཚོ་གིས་གསུང་བ་འདི་ཕལ་ཆེར་འདྲ་བོ་ཆགས་ཡོང་གི་འདུག་ད་ལྟ་དེ་ལྡོག་པའི་སྒོ་ནས་གསུང་བ་དེ་ང་ཚོ་ཡིན་ན་སྐྱོབ་སྲོག་སྟོབས་ཤེས་རིག་གསལ་དབང་པོ་དྲུག་ཟེར་ད་དེ་འདྲ་ཅིག་བསྟན་གྱི་ཡོད་རེད། སྐྱོབ་པའི་དབང་པོ་དང་སྲོག་གི་དབང་པོ། རིག་པའི་དབང་པོ། གསལ་བའི་དབང་པོ། ཤེས་པའི་དབང་པོ་དེ་འདྲའི་ཙམ་ནས་ཡང་རིམ་པ་བཞིན་དུ་དྲུག་བསྟན་གྱི་ཡོད་རེད། དེ་ཅིག་ད་སྐབས་འདི་དེ་གི་སྤྱིར་བཏང་དབང་པོ་ལབ་ཡ་དེ། ད་ང་ཚོ་མང་པོ་ཅིག་ལ་གོ་ས་ཡོད་རེད་བ། ང་ཚོ་དབང་པོ་སྒོ་ལྔ་ལབ་དེ་ད་དབང་པོ་ལབ་དེ། སྐབས་འདི་དེ་གི་དབང་པོ་དེ་ཕལ་ཆེར་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་གི་ཤེས་པ་ལ་གོ་དགོས་མེད་འགྲོ། སངས་རྒྱས་ད་རྣམ་ཤེས་ཡེ་ཤེས་ལ་གོ་ར་ང་ཚོ། ཨོ་དེ་འདྲ་ཅིག་ལ་གོ་དགོས་མེད་འགྲོ་བསམ་ནས་ད་དེ་ང་རང་གི་བསམ་ཚུལ་རེད། སྤྱིར་བཏང་དེ་གི་ནང་ནས་ངས་མདོར་བསྡུས་ཅིག་མར་བྲིས་ཡོད། དེ་གཅིག་བྱས། མི་ཐུབ་གསུམ་པ་མི་དགོངས་ནི། ཕྲ་རྒྱས་དག་ནི་གསུམ་གྱིས་མཛོད། ད་འདི་གི་ནང་ནས་ཕྲ་རྒྱས་དེ་བསྟན་ཡོང་གི་ཡོད་རེད། དེ་མཛོད་གནས་དེ་བསྟན་སྟངས་དེ་ག་རེ་རེད་ཟེར་ན། ད་གང་རེ་བང་རིམ་བཞིན་དུ་བསྟན་ཡོང་དུས་ཨ་ནི་འོག་མ་དེ་གི་གོང་མ་ལ་གཅིག་ཡ་གཅིག་གིས་གཅིག་ལ་འབྲེལ་ཆགས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ན་དེ་དབང་པོ་དེ་གི་དབང་རྩ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་ཕྲ་རྒྱས་དེ་ཆགས་བསྡད་ཀྱི་ཡོད་རེད། ཕྲ་རྒྱས་དེ་ཨ་ནི་དུག་ཅིག་ལ་ད་ག་རེ་ཟེར་ན། ཡང་དག་པའི་གནས་ལུགས་རྟོགས་མི་བཅུག་མཁན་གྱི་དེ་འདྲའི་ཅིག་གི་སྒྲིབ་པ་ཅིག་ལ་གོ། དེ་ལ་ཕར་དབྱེ་བ་བཞག་པ་ཡིན་ན་དབྱེ་བ་གསུམ་ཡོད་རེད། དབྱེ་བ་གསུམ་དེ་ད་ག་རེ་གོ་དགོས་རེད་ཟེར་ན། ཉོན་མོངས་པའི་ཕྲ་རྒྱས། ཕྱིན་ཅི་ལོག་གི་ཕྲ་རྒྱས། དེ་ལ་བྱིས་པའི་གི་ཕྲ་རྒྱས་ཟེར། དུས་ཟིན་ན་གསུམ་བསྟན་གྱི་ཡོད་རེད། དེ་ནས་ཐ་ཚིག་ནས་བཟུང་མི་དགོངས་ནི། རྟེན་ཅིང་འབྲེལ་བ་གཉིས་ཀྱིས་མཛོད། ད་ད་ལྟ་དེ་ཐ་ཚིག་ནས་བཟུང་མི་དགོངས་ལབ་ཡ་དེ་ག་རེ་རེད་ཟེར་ན་ཞང་ཞུང་གི་སྐད་ཅིག་ཨ་ནི་རྟེན་ཅིང་འབྲེལ་བ་གཉིས་ཀྱིས་མཛོད་དེ་བོད་སྐད་དེ་ཚོ་བརྗོད་ཡོད་པའི་གི་སྐད་ཆ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ཁ་སང་རྣམ་པ་ཚོ་གིས་གསུངས་པ་དེ་གི་ནང་ལོགས་ལ་ཡན་ལག་གི་སྒོ་ནས་ཅིག་བཤད་ཡོང་གི་འདུག་བ། དེ་གཉིས་འདྲ་བོ་ཆགས་ཡོང་གི་འདུག་ང་ཚོ་རྟེན་འབྲེལ་འདི་སྤྱིར་བཏང་རྟེན་འབྲེལ་ལ་དབྱེ་བ་མ་འདྲ་བ་ཁ་ཤས་དག་པའི་རྟེན་འབྲེལ་དང་མ་དག་པའི་རྟེན་འབྲེལ་ལབ་ཡ་འདྲ་བོ་འདུག་ཨ་ནི་དེ་འདྲ་འདུག་སྟེ། ད་ལྟ་ང་ཚོ་བོན་པོའི་གི་གཞུང་ལུགས་ནང་ལ་ཡོངས་སུ་གྲགས་པ་དེ་ག་རེ་བཤད་ཀྱི་འདུག་ལབ་ན། ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ཟེར་ད་དེ་འདྲ་ཅིག་བཤད་ཡོང་གི་འདུག་ནང་གི་རྟེན་འབྲེལ་ནང་ནས་ཁ་སང་གོང་ནས་ཡན་ལག་གི་རྟེན་འབྲེལ་དེ་གཅིག་གསུངས་སོང་བ། ག་རེ་ཟེར་ན། ཐོག་མའི་མ་རིག་པ་ནས་ཀུན་ནས་བསླངས་ཏེ་གཉིས་པ་འདུ་བྱེད་ཀྱི་ལས་བསགས་ལབ་ནས་དེ་ནས་མར་རྟེན་འབྲེལ་12་བརྩི་སྟངས་ཅིག་ཡོད་རེད་བ། འོ་དེ་བྱས་ཨ་ནི་ཕྱི་ཡི་རྟེན་འབྲེལ་དེ་ད་ནང་གི་ཕྱི་ཡི་གི་དང་པོ་རྩ་བ་དང་སྡོང་པོ་ཡལ་ག་ལོ་མ་མེ་ཏོག་འབྲས་བུ་ཚོ་དེ་འདྲའི་གི་ཆགས་སྟངས་ག་ནས་ཅིག་བཤད་ཡོང་གི་འདུག་ད་དུང་ནས་བཟུང་མི་དགོངས་ནི། འདུས་པའི་ཕུང་པོ་གཉིས་ཀྱིས་མཛོད་ཟེར། ད་དུང་ནས་བཟུང་མི་དགོངས་ལབ་ཡ་དེ་ཞང་ཞུང་གི་སྐད་ཆགས་ཡོད་པ་འདྲ། དེ་ནས་མར་འདུས་པའི་ཕུང་པོ་གཉིས་ཀྱིས་མཛོད། སྤྱིར་བཏང་ནམ་རྒྱུན་ང་ཚོ་ཕུང་པོ་ལབ་ཡ་དེ་མང་པོ་ཅིག་ལ་གོ་ཡ་ཡོད་རེད་བ། ད་ལྟ་དེ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་ལ་དེ་འདྲའི་གོ་ཡ་གཅིག་དང་། ཨ་ནི་ཡང་མང་པོ་ཅིག་འདུས་བསྡད་པ་ད་དེ་འདྲའི་མང་པོ་ཅིག་ལ་གོ་ཡ་ཡོད་དུས། སྐབས་འདི་དེ་གི་ད་ལྟ་གཞུང་འདི་གི་ནང་ལ་ཕུང་པོ་གཉིས་ལབ་འོང་ཡ་དེ་ག་རེ་བསྟན་གྱི་འདུག་ལབ་ན། ཟག་བཅས་ཀྱི་ཕུང་པོ་དང་ཟག་མེད་ཀྱི་ཕུང་པོ་དུས་སུ་བྱས་ནས་བསྟན་ཡོང་གི་འདུག་ཟག་བཅས་ཀྱི་ཕུང་པོ་དེ་ལ་ད་དག་ཟག་དང་དོན་ཟག་སྐྱེ་གནས་ཀྱི་ཟག་པ་ཟེར་ན་བ་དེ་འདྲའི་བྱས། ཨ་ནི་ཟག་མེད་དེ་ལ་ཟག་མེད་ཚུལ་ཁྲིམས་ཀྱི་ཕུང་པོ་ལ་སོགས་པ་དུས་སུ་བྱས་ནས་བསྟན་གྱི་འདུག་བེ་ཅོན་ནེ་ཇེར་མི་དགོངས་ནི། ད་དེ་ཁ་ཉིན་ང་གིས་བྲིས་ཡོང་དུས་ཙམ་པ་ལ་དེ་ཡ་ད་དེ་ཡག་པོ་ཅིག་ཕོག་མ་སོང་། དེ་ནང་གློག་ཀླད་ནང་ལ་དེ་འདྲ་ཅིག་རེད། མངོན་རྟོགས་སྐྱེ་མཆེད་དྲུག་གིས་མཛོད། ད་དེ་གི་ད་ལྟ་དེ་སྐྱེ་མཆེད་དྲུག་ལབ་ཡ་དེ་བསྟན་གྱི་ཡོད་རེད། མངོན་རྟོགས་ལབ་ཡོང་དུས་ག་རེ་གཙོ་བོ་ཟེར་ན། ད་དེ་གི་སྐབས་ལ་མངོན་རྟོགས་ལབ་ཡ་དེ་མངོན་རྟོགས་སྐྱེ་མཆེད་དྲུག་ཞེས་པའི་སྐབས་ནས་བསྟན་པའི་མངོན་རྟོགས་དེ་ཨ་ནི་ཡུལ་རྟོགས་མཁན་གྱི་ཤེས་པ་ཅིག་ལ་མངོན་རྟོགས་ཚོ་དེ་འདྲ་ཅིག་གོ་ཡོང་གི་འདུག་ར། དེ་གི་སྐབས་སུ་སྐྱེ་མཆེད་ལབ་ཡ་དེ་ག་རེ་གོ་གི་འདུག་ལབ་ན། ཡུལ་རྟོགས་འཛིན་ད་རྟོག་པ་འཛིན་མཁན་གྱི་དབང་པོ་ཅིག་ཡོད་རེད་བ། ཡོད་གི་དེ་བྱས། ཨ་ནི་དྲུག་ལབ་དུས་ད་ལྟ་དེ་སྤྱིར་བཏང་ཡང་སྐྱེ་མཆེད་དྲུག་གི་སྐབས་སུ་བསྟན་སྟངས་མ་འདྲ་བ་མང་པོ་ཅིག་རྒྱུ་དང་འབྲས་བུའི་ཆ་ནས་དེ་འདྲའི་བཤད་སྟངས་མང་པོ་ཞིག་ཆགས་ཡོང་གི་རེད། དེ་གི་ཁ་ལ་སྐྱེ་མཆེད་དྲུག་གཟུགས་སྒྲ་དྲི་རོ་གི་ཁ་ནས་མར་སྦྱར་ནས་བཤད་ཡོང་གི་འདུག་དབང་པོ་ནས་གསུམ་མི་དགོས་ནི། རྒྱ་ཆེ་ཁམས་ནི་གསུམ་གྱིས་རྫོགས་ཟེར། དེ་དག་ཁམས་དེ་ཕལ་ཆེར་ཁ་ཚོན་དུ་ཞིག་བཏང་དུས། བཤད་སྟངས་དེ་ཏོག་ཙམ་འདྲ་བོ་འདྲ་བོ་ཟིན་འདུག་ཁམས་ལབ་ཡ་དེ་ང་ཚོ་སོ་སོ་ནས་བསགས་པ་འདྲ་བོ་ཅིག་སོ་སོ་ནས་འཚོལ་བ་དང་རྒྱ་ཆེན་པོ་ཡིན་པ་དེ་འདྲ་ཅིག་བསྟན་གྱི་འདུག་རེད་བ། དེ་ལ་ནི་དབྱེ་བ་མ་འདྲ་བ་གསུམ། དབྱེ་བ་མ་འདྲ་བ་དེ་གསུམ་དེ་ག་འདྲ་གི་ཆ་བཤད་དགོས་རེད་ཟེར་ན། འབྱུང་བའི་གི་ཁམས་དང་དབང་པོའི་གི་ཁམས། སེམས་ཅན་གྱི་ཁམས་སུ་དེ་འདྲ་བྱས་ནས་གསུམ་བསྟན་གྱི་ཡོད་རེད། ད་དེ་དང་པོ་དེ་འབྱུང་བའི་གི་ཁམས་དེ་རྒྱུ་འདྲ་བོ་ད་དེ་འདྲ་བྱས་ནས་མར་རིམ་པ་བཞིན་དུ་བསྟན་གྱི་འདུག་དེ་སྐད་ད་ལྟ་འདི་གི་ནང་ནས་སྐད་དེ་གཞུང་སྲིད་པའི་མཛོད་ཕུགས་དེ་མགོ་ནས་གཞུག་བར་དུ་ཞང་ཞུང་དང་ག་རེ་ཟེར་ན་བོད་ཀྱི་སྐད་གཉིས་མར་ཤེས་བྱ་འདྲ་བོ་དུས་ཟིན་ནས་ཆགས་བསྡད་འདུག་རེད་བ། དང་པོ་དེ་དབང་པོའི་གི་སྐོར་ནས་ད་ང་ཚོས་ད་ལྟ་འདི་འདྲའི་གི་གཞུང་འདི་ཚོ་ལ་སོ་སོ་གི་སྦྱང་དགོས་པའི་དགོས་པ་དང་བསྟེན་དགོས་པའི་གི་དགོས་པ། ད་དེ་གཅིག་གི་ང་རང་གི་གལ་ཆེན་པོ་རུ་བརྩི་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་འདི་གི་སྐབས་ནས་དབང་པོ་དྲུག་ལབ་ཡོང་སྐབས་ནས་བསྟན་པའི་གི་སྐབས་འདི་དེ་གི་དབང་པོ་ལབ་ཡ་དེ་བསྟེན་དགོས་པའི་གི་དགོས་པ་ག་རེ་ཅིག་རེད། ཨ་ནི་ང་རང་ཚོ་གི་སྦྱང་དགོས་པའི་གི་དགོས་པ་ག་འདྲ་ཅིག་རེད། བསྟེན་ན་ཕན་ཐོགས་ག་འདྲ་ཅིག་ཡོད་རེད། མ་བསྟེན་ན་སྐྱོན་ག་འདྲ་ཅིག་ཡོད་རེད་ཟེར། ད་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་དེ་འདི་གི་སྐབས་སུ་དབང་པོ་ལབ་ཡ་དེ་བསྟེན་དགོས་པའི་གི་དགོས་པ་དེ་གང་ནས་ད་གིན་རྒན་གྱིས་གསུངས། སྣོད་བཅུད་བསྟན་སོང་བ། སྣོད་དང་བཅུད་དེ་འདྲ་བྱས་ཏེ་མཛོད་གནས་ད་དྲུག་པ་དང་ལྔ་པ་དང་དྲུག་པ་དེ་གི་སྐབས་སུ་སྣོད་དང་བཅུད་བསྟན་གྱི་ཡོད་རེད་བ། ད་དེ་ཚོ་ལ་དབང་བསྒྱུར་ཟེར། དབང་བསྒྱུར། དབང་བསྒྱུར་ལབ་དུས་ད་ག་རེ་ལབ་དགོས་རེད་ཟེར་ན་རང་བཞིན་མེད་པ་རྟོགས་པ་དེ་འདྲ་ཅིག་ལ་གོ་དགོས་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་དབང་བསྒྱུར་ལབ་ཡ་དེ་གཅིག་གིས་གཅིག་ལ་ཅིག་དབང་ཆ་ཆེ་ཆུང་བྱས་ནས་བསྒྱུར་གཏོང་ཡ་དང་ཡང་སྔགས་ཀྱི་ནུས་པ་དང་ད་དེ་འདྲའི་གསང་སྔགས་ཀྱི་ཉམས་ལེན་དེ་འདྲ་མང་པོ་བྱས་ཡོང་དུས་ཙམ་པ་ལ། དཔེར་ན་མེ་ཆུ་རུ་བསྒྱུར་བ་དང་ཆུ་མེ་རུ་བསྒྱུར་བ་དང་དེ་འདྲའི་མང་པོ་ཡོད་རེད་ལབ་དགོས་རེད་བ། འདི་དེ་འདྲའི་མ་ཡིན་པ་སྐབས་འདི་དེ་གི་དབང་པོ་དེ་ག་རེ་ལབ་དགོས་རེད་ཟེར་ན། རང་བཞིན་མེད་པ་གསལ་བར་རྟོགས་ཚུལ་ཅིག་ལ་གོ་དགོས་ཀྱི་རེད། ཤེས་པས་རང་བཞིན་མེད་པ་དབང་བསྒྱུར་བས་ན་དབང་པོ་ཟེར། ད་དེ་དེ་འདྲ་ཅིག་གསུངས་བཞག་རེད་བ། དཔེ་ཆ་དེ་འདྲ་ཅིག་ཕྱག་དཔེ་དེ་ཚོ་ངོ་སྤྲོད་ཞུ་མི་དགོས་པ་ཅིག་ང་གིས་དེ་ནི་མཛད་པ་པོ་དང་ཨ་ནི་དེ་འདྲའི་གི་ཨང་གྲངས་དང་། དེབ་གཟུགས་དང་དཔེ་གཟུགས་ག་རེ་ཡིན་མིན་ཅིག་ཁ་གསལ་པོ་འདྲ་བོ་ཅིག་མ་དེ་ནང་ལ་བཀོད་ཡོད་པའི་ཁོ་རེད། དབང་པོ་བསྟེན་དགོས་པའི་དགོས་པ་གཙོ་བོ་མཛོད་གནས་ལྔ་པ་དང་དྲུག་པ། དང་བཅུད་གཉིས་བསྟན་པ་དེ་དག་ལ་དབང་བསྒྱུར་བའི་ཆེད་དུ་དོན་དུ་འདུས་པའི་ངང་དུ་རང་བཞིན། ད་འདི་དེ་གསུང་གི་འདུག་ད་ལྟ་དེ་དབང་བསྒྱུར་བའི་ཆེད་དུ་དོན་གསལ་སྟོང་གཉིས་མེད་དང་། དོན་དམ་མྱང་འདས་ཀྱི་བོན་ཐམས་ཅད་རང་ངོ་དང་རང་བཞིན་བདག་ཉིད་ཆེན་པོ་ལྷུན་གྱིས་གྲུབ་སྟེ་དབང་བསྒྱུར་བ་ཟེར་བ་དེ་དེ་འདྲ་ཅིག་བཤད་ཡོང་གི་འདུག་ར། ངོ་དང་རང་བཞིན་བདག་ཉིད། དེ་གི་སྐབས་སུ་ཀུན་རྫོབ། སྐར་མ་1་གི་ནང་གཅིག་རེད། ཀུན་རྫོབ་དང་འཁོར་བའི་བོན་དང་ད་དེ་འདྲ་བྱས་ནས་མང་པོ་ཅིག་བསྟན་ཡོང་གི་འདུག་དེ་ཅིག་ད་དུས་ཚོད་མེད་ཡིན་ས་རེད། དེ་ནས་ཡུལ་རང་བཞིན་མེད་པ་དང་གི་དེ་གོ་དགོས། ད་དེ་གི་ནང་ནས་ཨ་ནི་དེ་གི་ས་མཚམས་དང་འདི་ཚོ་ཚང་མ་དེ་ཕལ་ཆེར་གཅིག་བྱས་ན་དེ་ནས་མར་དྲི་བ་སླེབས་སྲིད་གི་རེད། ད་དེ་བརྩམས་ཆོས་དེ་མར་ཀློག་ཐུབ་ས་མ་རེད། ཀློག་མ་ཐུབ་ན་ཁྱད་པར་ཞིག་གང་མི་འདུག་དྲན་འདུག་དེ་གང་ཡིན་ཟེར་ན་བརྩམས་ཆོས་དེ་ཁ་སང་ཉི་མ་མང་པོ་སྔོན་ནས་ཕུལ་ཡིན་པ་སོང་ཙང་རྣམ་པ་ཚོ་དེ་ཕལ་ཆེར་དོ་སྣང་གནང་མཁན་ཅིག་གིས་གནང་དང་རེད་དྲན་གི་འདུག་ར། དེ་བཞིན་འདི་ཚོ་ཤེས་རབ་ལ་ནི་ད་དེ་ལས་གསུངས་པ་རེད། འདི་དུས་གསུམ་གྱི་ཤེས་རབ་ལ་གནས་པའི་དབང་པོ་དེ་ལབ་དུས་ང་ཚོ་དུས་གསུམ་གྱི་ཤེས་རབ་ལབ་དུས་ཤེས་རབ་ལབ་ཡ་དེ་ག་རེ་ལ་གོ་དགོས་རེད་ལབ་ན་སྤྱིར་བཏང་ནམ་རྒྱུན་སངས་རྒྱས་ལ་གོ་དགོས་རེད། སངས་རྒྱས་དང་ཤེས་རབ་ལབ་ཡ་དེ་རེད་བ། དེ་གི་སངས་རྒྱས་ལ་དུས་གསུམ་ཤེས་རབ་ལ་གནས་པའི་དབང་པོ་ལབ་དུས་ད་གིན་གང་ནས་སངས་རྒྱས་ཀྱི་རྒྱུད་ལ་ཡོད་པ་དེ་ལ་གོ་དགོས་ཡོད་ས་རེད་ཟེར། ད་དེ་རེད། གཡུང་དྲུང་སྣང་ལ་རང་བཞིན་མེད་པར་སྤྱོད་པའོ་ཟེར། ཆགས་སྡང་ལྔ་རུ་མ་སོང་བ་དང་ཞེས་གསུངས་འདུག་པས་ཟེར་གི་དོན་དུ་འདི་ལྟར་གོ། མཁས་པ་གང་གི་ད་འདི་ས་མཚམས་དེ་ཡང་ཏོག་ཙམ་ད་ལྟ་དབང་པོ་གི་ཁ་ནས་ས་མཚམས་དེ་ཏོག་ཙམ་མ་མཐུན་པ་དེ་འདྲ་ཆགས་ཡོང་གི་འདུག་ད་ག་དེ་དགའ་ཐོ་ཚུལ་ཁྲིམས་རྒྱལ་མཚན་གསུངས་ཡོད། དེ་གི་མཁས་པ་དེ་གིས་ག་འདྲ་གསུང་གི་འདུག་ཟེར་ན། དེ་གི་རང་བཞིན་མེད་པ་ལ་དབང་བསྒྱུར་བ་ལ་དེ་རང་བཞིན་མེད་པ་གསལ་བར་སྤྱོད་པ་དང་གཅིག་བཤད་ཡོང་གི་འདུག་བ། དེ་གི་སྐབས་ནས་རང་བཞིན་མེད་པ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་དགོས་པ་ཞེས་ཟེར། ཅེས་ཀྱི་ད་རང་དེ་མ་རེད་ཟེར། ཨ་ནི་རང་བཞིན་མེད་པ་མངོན་སུམ་དུ་རྟོགས་དགོས་མི་འདུག་ཟེར། ད་དེ་འདྲའི་ཀྱང་དུ་ས་མཚམས་ཀྱི་ཁ་ནས་ཏོག་ཙམ་མ་མཐུན་པ་དེ་འདྲའི་ཅིག་ཆགས་ཡོང་གི་འདུག་དེ་ནི་སྤྱོད་སོགས་རྟོགས་ཤེས་རིག་གསལ་དབང་པོ་དྲུག་ཟེར། ད་ལྟ་དེ་གི་སྤྱོད་པའི་དབང་པོ་དང་རྟོགས་པའི་དབང་པོ་གསལ་བའི་དབང་པོ་ལབ་འོང་དུས་དེ་གི་དབང་པོ་དེ་ཚོ་མ་ཁོ་རང་གི་སྤྱིར་བཏང་གི་ག་རེ་ཟེར་ན་སངས་རྒྱས་ཀྱི་རྒྱུད་ལ་དབང་པོ་དེ་ཐ་དད་ཡོད་རེད་པས་ལབ་ནས་དེ་འདྲ་དེ་བཤད་ཀྱི་འདུག་ར། ཡིན་ན་ཡང་ཡིན་ཚུལ་གྱི་ཁ་ནས་ཡོད་མ་རེད། ཁོ་རང་ཡིན་ཚུལ་གྱི་ཁ་ནས་ཡོད་མ་རེད་དེ། སྣང་ཚུལ་གྱི་ཁ་ནས་དེ་འདྲ་ཅིག་བཤད་བཞག་པ་རེད། དཔེར་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར། ད་དེ་འདྲ་ཅིག་བཤད་ཡོང་གི་འདུག་ལགས་སོ། ཨ་ནི་ད་དྲི་བ་དྲི་ཡོང་གི་བསམ་པ་ལ་ཨ་ནི་མི་རེ་གི་དྲི་བ་རེ་རེ་དྲིས་ན་མ་གཏོགས་ཨ་ནི་མི་མང་པོ་ཟིག་ལ་གོ་སྐབས་རག་གི་མི་འདུག་ཨ་ནི་དྲི་བ་རེ་རེ་དྲི་ཡ་འདྲ་བོ་དེ་འདྲའི་གནང་རོགས་གནང་ཅེས་ཟེར། ཨ་ནི་ཐོག་མར་ཨ་ནི་བྱམས་པ་སྨོན་ལམ། དེའི་རྗེས་ལ་ཀུན་བཟང་རྒྱལ་མཚན། ད་ང་ལ་དྲི་བ་གཉིས་འདྲི་ཡག་གི་གཏོང་གནང་རོགས་གནང་། ད་གཟོད་སྔོན་གྱི་བཏང་ཡིན་ཟེར་དེ་རག་མ་སོང་ང་། དེ་ཡིན་ཙང་ནི་དེ་དགེ་བཤེས་མ་ལ་ཞུས་རྒྱག་ན་འགྲིག་གི་འདུག་ག་རེ་ཟེར་ན་ཁོ་རང་དྲི་བ་བཏང་སྟངས་དང་བྱས་ན་འདྲ་ཏག་ཏག་ཏན་ཏན་འདུག་བསམ་གི་འདུག་དེ་ནི། ད་གཅིག་ཏུ་ང་ཚོ་ད་ཚེ་རྒན་གཅིག་དྲི་བ་བཏང་དུས་ལ་ཨ་ནི་ཐེག་ཆེན་པ་ལ་དབྱེ་ན་ཨ་ནི་སེམས་ཙམ་པ་དང་དབུ་མ་པ། ཨ་ནི་དེ་འདྲའི་རྒྱག་གི་རེད་ཟེར་ནས་ཨ་ནི་རྒན་གྱིས་མར་གསུང་། དགེ་བཤེས་ལགས་ཀྱིས་གསུང་ལན་རྒྱག་སྟངས་དེ་ནང་བཞིན་གཞི་བཞག་འདྲ་བོ་ཅིག་བྱས། ད་ལྟ་དེ་ཁྱད་ཆོས་ཆེན་པོ་ཞིག་སྤྱིར་བཏང་ཐེག་ཆེན་དང་ཐེག་དམན་ཟེར་ཡ་དེ་བསམ་པའི་སྒོ་ནས་ཁྱད་པར་བྱེད་དགོས་རེད་མ་གཏོགས་ལྟ་གྲུབ་སྒོ་ནས་ཁྱད་པར་བྱེད་དགོས་མ་རེད་ང་ཚོ་ཡིན་ན། ཨ་ནི་ཐེག་ཆེན་གྲུབ་མཐའ་སྨྲ་བ་དང་ཐེག་དམན་གྲུབ་མཐའ་སྨྲ་བ་ཟེར་ཡ་དེ་ལྟ་གྲུབ་སྒོ་ནས་ཁྱད་པར་བྱེད་ཡོང་གི་ཡོད་རེད། ཐེག་ཆེན་གྲུབ་མཐའ་སྨྲ་བ་ལ་དབྱེ་ན་དབུ་མ་པ་དང་སེམས་ཙམ་པ་ཟེར། ཨ་ནི་ཐེག་དམན་གྲུབ་མཐའ་སྨྲ་བ་ལ་དབྱེ་ན་ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཟེར་དེ་ལྟ་གྲུབ་སྒོ་ནས་བཤད་པ་ཡིན་ཙང་། ཐེག་ཆེན་ལ་ཨ་ནི་དེ་ལ་བཞག་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ངོ་བོ་གཅིག་པའི་བྱང་ཆུབ་སེམས་དཔའ་ཡོད་རེད། ཨ་ནི་དེ་སེམས་ཙམ་པ་རེད་གི་དབུ་མ་པ་རེད་ལབ་ན་དཀའ་ལས་ཁག་པོ་རེད། དབུ་མ་པ་དང་སེམས་ཙམ་པ་ཟེར་དེ་ལྟ་གྲུབ་སྒོ་ནས་བཞག་དགོས་རེད་བ། དེ་ཡིན་ཙང་ཨ་ནི་ནན་གྱིས་ཀྱི་གྲྭ་ས་ལ་ཡོངས་གྲགས་འདྲ་པོ་བཤད་ཡིན་ན་དེ་ཐེག་ཆེན་ཐེག་དམན་ཟེར་ཡ་དེ་བསམ་པའི་སྒོ་ནས་བཤད་ཡ་དང་ཐེག་ཆེན་གྲུབ་མཐའ་སྨྲ་བ་དང་ཐེག་དམན་གྲུབ་མཐའ་སྨྲ་བ་ཟེར་ཡ་དེ་ལྟ་གྲུབ་སྒོ་ནས་བཤད་དགོས་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ཚོ་འདི་ཚོ་ལ་ཞེ་དྲག་རྒྱུས་མེད་པའི་བཟོ་འདྲ་ཆགས་ཏེ་བཞག་ཨ་ནི་དེ་ཡིན་དུས། ད་ལྟ་དགེ་བཤེས་མ་ལགས་ཀྱིས་ད་ཐ་སྙད་ག་རེ་བཞག་ན་མ་བཞག་ན་ཁྱད་པར་མི་འདུག་རེད་བ། དེ་ནི་ག་རེ་བཞག་ན་མ་བཞག་ན་ཁྱད་པར་མི་འདུག་སྤྱིར་བཏང་ཨ་ནི་ད་ལྟ་ཨ་ནི་སྔ་འགྱུར་རྙིང་མའི་ནས་བཟུང་སྟེ་ཨ་ནི་རི་བོ་དགེ་ལྡན་པའི་བར་གྱི་ད་ཆོས་བརྒྱུད་ནང་གི་ཨ་ནི་ཏོག་ཙམ་ཏོག་ཙམ་གི་ལྟ་གྲུབ་ཀྱི་ག་རེ་ཟེར་ཡི་གེ་ཐ་སྙད་འདོགས་སྟངས་ཏོག་ཙམ་མི་འདྲ་ཡོད་རེད། དཔེར་ན་དབུ་མ་པ་ལ་ངོ་བོ་ཉིད་མེད་པར་སྨྲ་བ་འདྲ་བོ་ལབ་ཡ་དང་དབུ་མ་པ་ལབ་ཡ་འདྲ་བོ་དང་ཨ་ནི་སེམས་ཙམ་པ་ལ་ཕྱི་རོལ་མེད་པར་སྨྲ་བ་ལབ་ཡ་འདྲ་བོ་དང་སེམས་ཙམ་པ་ལབ་ཡ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ཡོད་ན་ལྟ་གྲུབ་སྒོ་ནས་བཤད་འཇོག་གི་ཨ་ནི་ལྟ་གྲུབ་སྨྲ་བ་བཞི་ཡོད་རེད། ད་བཞི་དབུ་མ་པ་བྱས། ཨ་ནི་སེམས་ཙམ་པ་བྱས། ད་དེ་ཨ་ནི་ཁྱེད་ཝཱ་ར་ཎ་སི་གི་སློབ་གྲྭ་མཁན་ཡིན་ཙང་དེ་ངས་ཡང་བཤད་ཞུ་དགོས་མ་རེད་བ། དེ་འདྲ་ཡིན་ཙང་དེ་ད་ཐ་སྙད་ཡོད་རེད། ད་དེ་ནང་བཞིན་གྱི་ད་ཐ་སྙད་དེ་ད་ཏག་ཏག་མ་ཏག་ཡོད་ན་མེད་ན་གང་ལྟར་ལྟ་གྲུབ་སྒོ་ནས་བཞི་བཤད་འཇོག་གི་ཨ་ནི་ད་བོན་པོའི་གི་ལུགས་ལ་རྣམ་གཞག་ཅིག་ཡོད་རེད་ཡོད་མ་རེད། ལྟ་གྲུབ་མི་འདྲ་བ་གསུམ་གྱི་བཞི་གི་རྣམ་གཞག་བཤད་འཇོག་གི་ཨ་ནི་ད་གྲུབ་མཐའ་སྨྲ་བ་ཨ་ནི་འདོད་ཐོག་མི་འདྲ་བ་ཅིག་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་ད་དེ་གལ་སྲིད་ཡོད་པ་ཡིན་ན་ད་ཨ་ནི་ད་ལྟ་ང་ཚོ་གི་ཨ་ནི་མཛོད་ཀྱི་ལུགས་དེ་ད་ལྟ་གྲུབ་སྨྲ་བ་བཞི་གི་ནང་ནས་ཨ་ནི་བྱེ་བྲག་སྨྲ་བ་ལུགས་གཞི་བཞག་བྱས་ནས་ད་མཛོད་དེ་ཨ་ནི་ད་ལྟ་དེ་བགྲོ་གླེང་འདྲ་པོ་དེ་ག་འགྲོ་དེ་རེད། ད་དེ་གི་ཨ་ནི་ལམ་གྱི་རྣམ་གཞག་འགྲེལ་ཚུལ་དང་ཨ་ནི་ཡ་ཐེག་ཆེན་པ་དང་མཐུན་པ་ག་ཚད་འདུག་ཁོ་རང་གི་ཐུན་མོང་མ་ཡིན་པ་བཞེད་སྟངས་ག་རེ་འདུག་ཟེར་ན་ང་ཚོ་གི་ད་ལྟ་བགྲོ་གླེང་དེ་ག་ད་དེ་རེད། ད་ཡིན་ན་ད་ལྟ་དེ་རྒན་དེ་དགེ་བཤེས་ལགས་ཀྱིས་གསུངས་དུས་ཙམ་པ་ལ། ཁྱེད་རྣམ་པའི་གི་ཨ་ནི་སྲིད་པའི་མཛོད་ཟེར་ཡ་དེ་ཐེག་ཆེན་པ་ཡིན་པའི་བཟོ་འདྲ་ཅིག་མ་གསུང་དུ་སོང་བ་དེ་ཡིན་དུས་ད་ལྟ་ང་ཚོ་གི་སྔོན་གྱི་བགྲོ་གླེང་འགྲོ་ཡ་དེ་ཚོ་དང་ད་ལྟ་གི་དེ་གཉིས་ཏོག་ཙམ་ད་མི་འདྲ་བ་འདྲ་པོ་ཅིག་ཆགས་འདུག་དེ་ཡིན་ན་ཡང་ད་ཨ་ནི་དེ་ཨ་ནི་ཡོད་ན་ད་དེ་གི་ལྟ་གྲུབ་བཞི་དེ་གི་རེ་རེ་གི་ལྟ་གྲུབ་འདི་དང་འདི་འདྲ་འདི་འདྲ་ཅིག་ཡོད་རེད། རྣམ་གཞག་འདི་འདྲ་འདི་འདྲ་ཅིག་ཡོད་རེད་ཟེར། ཨ་ནི་གྲུབ་མཐའ་སྨྲ་བ་བཞི་བཞག་གི་ཡོད་ན་འདྲ། ལྔ་བཞག་གི་ཡོད་ན། དྲུག་བཞག་གི་ཡོད་ན། གང་ལྟར་དེ་འདྲ་ག་རེ་བཞག་གི་ཡོད་ན་དེ་རེ་རེ་གི་ལྟ་གྲུབ་ཀྱི་འདི་དང་འདི་རེད་ད་ཟེར། ད་ནི་བསམ་པའི་སྒོ་ནས་ཁྱད་པར་དེ་མེད་པ་བྱས། བསམ་པའི་སྒོ་ནས་ཁྱད་པར་དེ་ཡང་ནི་ཁོ་བསམ་པའི་དེ་ངེས་འབྱུང་གི་བསམ་པ་དེ་ཤུགས་དེ་གའི་ཐེག་ཆེན་སེམས་བསྐྱེད་ཡོད་མེད་རྒྱུད་ལ་ལྡན་པ་དང་རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་བློ་རྒྱུད་ལ་ལྡན་མི་ལྡན་སྒོ་ནས་བསམ་པའི་སྒོ་ནས་ཤེས་དེ་ཐེག་ཆེན་ཐེག་དམན་གྱི་བསམ་པ་རྣམ་གཞག་ཏུ་བྱེད་སྟངས་དེ་བྱེད་དགོས་དེ་མི་དགོས་པ་བྱས། ད་ལྟ་ལྟ་གྲུབ་སྒོ་ནས་ཁྱད་པར་བྱེད་སྟངས་དེ་ག་འདྲ་ཡོད་རེད་ཟེར་ནས་ཨ་ནི་དེ་གཅིག་ཞུ་ཡ་གཅིག་ཡིན། དེ་ནས་རྒན་ད་དགེ་བཤེས་མ་ཁྱོད་རང་གི་རྩོམ་ཤོག་ནང་ལོགས་ལ་ཨ་ནི་ཉོན་མོངས་པ་ནི་ཨ་ནི་བདག་འཛིན་མ་རིག་པ། མ་ད་ཟེར། ད་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ངོ་བོ་འདྲ་བོ་གཅིག་ངོས་བཟུང་བའི་བཟོ་འདྲ་ཅིག་མིན་འགྲོ་མ་གཏོགས་ཨ་ནི་ཉོན་མོངས་པ་ཡིན་ན་བདག་འཛིན་མ་རིག་པ་ཡིན་པས་ཆགས་ཀྱི་ཡོད་ཀྱི་མ་རེད་བ། ཆགས་ཀྱི་རེད་པས། ལགས། ཉོན་མོངས་པ་ནི་བདག་འཛིན་མ་རིག་པ་དང་གསུངས་འདུག་བ། ད་འདི་རྩོམ་ཤོག་ལྟར་ན། དེ་སེམས་རྒྱུད་སྡུག་བསྔལ་བར་བྱེད་པའི་ཉོན་མོངས་པ་ཟེར། ད་སེམས་རྒྱུད་སྡུག་བསྔལ་བར་བྱེད་པའི་ཉོན་མོངས་པ་ཟེར་ཡ་དེ་སེམས་རྒྱུད་སྡུག་བསྔལ་བར་བྱེད་ཟེར་ཡ་དེ་ཚོར་བ་སྡུག་བསྔལ་བྱེད་ཡ་དེ་རེད་ག་ག་རེ། ག་རེ་གསུངས་ཡིན་གི། ཉོན་མོངས་པ་ནི་བདག་འཛིན་མ་རིག་པ་ཡིན་གསུངས་འདུག་བ། ཉོན་མོངས་པ་མ་ངེས་བཟུང་དེ་ཉོན་མོངས་པ་ནི་བདག་འཛིན་མ་རིག་པ་ཟེར་ཡ་དེ་ཨ་ནི་ཉོན་མོངས་པ་ཡིན་ན་བདག་འཛིན་མ་རིག་པ་ཡིན་དགོས་གསུང་དགོས་རེད་པས་ག་རེ་དེ། བདག་འཛིན་མ་རིག་པ་དེ་ཉོན་མོངས་ཀྱི་གཙོ་བོ་ཅིག་རེད་ཟེར་དགོས་རེད་ག་དེ་ག་རེ་གསུང་དགོས་རེད་དེ། ཉོན་མོངས་པ་ནི་བདག་འཛིན་མ་རིག་པ་བྱས། ཨ་ནི་སེམས་རྒྱུད་སྡུག་བསྔལ་བར་བྱེད་ཀྱི་རེད་ཟེར་ད་དེ། དེ་ཨ་ནི་སེམས་རྒྱུད་སྡུག་བསྔལ་བར་བྱེད་ཀྱི་རེད་ཟེར་ཡ་དེ་ཉོན་མོངས་པ་བདག་འཛིན་མ་རིག་པ་དེ་གིས་གང་ཟག་དེའི་རྒྱུད་ལ་ཚོར་བ་སྡུག་བསྔལ་བར་བྱེད་ཀྱི་རེད་ཟེར་དགོས་རེད་ག་ག་རེ། བདག་འཛིན་མ་རིག་པ་དེ་ཉོན་མོངས་པ་རེད་ལབ་དགོས། ཉོན་མོངས་པ་རེད། ཉོན་མོངས་པ་ཡིན་ན་དེ་ཡིན་དགོས་མ་རེད་བ། ལགས། ཉོན་མོངས་པ་ཡིན་ན་བདག་འཛིན་མ་རིག་པ་ཡིན་དགོས་ཀྱི་ཡོད་རེད་བས། གོ་ག་ཡིན་དགོས་མ་རེད། དགོས་མ་རེད་བ། ད་དེ་གིས་ཨ་ནི་སེམས་རྒྱུད་སྡུག་བསྔལ་བར་བྱེད་ཀྱི་རེད་ཟེར་ཏེ། ཨ་ནི་ཉོན་མོངས་པ་ཡིན་ན་ཨ་ནི་གང་ཟག་དེའི་དེ་ལ་ཡོད་ཉོན་མོངས་པ་དེ་ཡོད་པ་ཡིན་ན་ཚོར་བ་སྡུག་བསྔལ་བྱེད་དགོས་ཀྱི་ཡོད་རེད་བས། རེད། ཉོན་མོངས་པ་ད་ལྟ་བདག་འཛིན་མ་རིག་པ་དེ་གི་རྐྱེན་བྱས་ནས་ཨ་ནི་གང་ཟག་དེ་ལ་དེ་གི་རྐྱེན་བྱས་ན་འདྲ། གང་ཟག་ སྡུག་བསྔལ་བ་ཅིག་སྐྱེ་གི་ཡོད་རེད་ལབ་དགོས་རེད། ཡིན་ན་གཅིག་གི་སྐྱེ་བའི་གི་ཁྱབ་པ་ཡོད་ཁྱབ་པ་ཡོད་མེད་ཀྱི་སྐད་ཆ་དེ་འདྲ་བསྟན་གྱི་ཡོད་ས་མ་རེད། ཨ་ནི། ཉོན་མོངས་པ་གི་རྐྱེན་བྱས་ནས་ཨ་ནི་བདག་འཛིན་མ་རིག་གང་ཟག་གང་ཡང་རུང་བ་ཅིག་ལ་སྐྱེ་གི་ཡོད་རེད་ཟེར། ད་དགེ་བཤེས་ལགས་དགེ་བཤེས་མ་ཁྱེད་རང་གིས་ད་ཉོན་མོངས་ཀྱི་ཚད་ཅིག་བཞག་དང་། ཉོན་མོངས་ཟེར་ཡ་དེ་འདི་འདྲ་ཅིག་དེ་བཤད་ན་དེ་འདྲ་ཅིག་ཡིན་པས་ཁྱབ་ཀྱི་རེད་ད་ཟེར་ཡ་ཅིག་དགོས་ཀྱི། ཉོན་མོངས་ལབ་ཡ་དེ་སྤྱིར་བཏང་མང་པོ་ཞིག་གོ་ད་ལྟ་དེ་ང་ཚོ་ཚང་མ་དེ་ཞེ་སྡང་འདོད་ཆགས་ལ་སོགས་པ་ཚང་མ་དེ་ཉོན་མོངས་པ་རེད་བ་གི། ཉོན་མོངས་པ་རེད་བ། ག་རེ་གོ། ཉོན་མོངས་པ་ད་ལྟ་ང་ཚོ་གི་དཔེར་ན་ཡང་དག་པའི་གི་གནས་ལུགས་རྟོགས་མི་འཇུག་མཁན་གྱི་དེ་ཚོ་ཚང་མ་དེ་ག་རེ་ཟེར་ན་ཞེ་སྡང་འདོད་ཆགས་ལ་སོགས་པ་དེ་ཉོན་མོངས་ལ་བཞག་དགོས་རེད་བ། གནས་ལུགས་རྟོགས་མི་རྟོགས་ཚང་མ་ཉོན་མོངས་ཆགས་ མ་རེད། རྟོགས་མི་འཇུག་མཁན་གྱི་རྟོགས་མི་འཇུག་མཁན་གེགས་བྱེད་ཀྱི་ཡོད་རེད་བ། གནས་ལུགས་རྟོགས་མི་འཇུག་མཁན་གྱི་གེགས་བྱེད་ཀྱི་སྒྲིབ་པ་ཡོད་རེད་བ། དཔེར་ན་ཞེ་སྡང་དང་འདོད་ཆགས་གཏི་མུག་ལ་སོགས་པ། ག་རེ་ཟེར་ན་ཉོན་མོངས་པ་རེད་བ། དེ་ཚོ་གི་ག་རེ་བྱེད་དགོས། དེ་ཚོ་གི་འབྲས་བུ་ག་རེ་རེད། འབྲས་བུ་དེ་ཨ་ནི་སྡུག་བསྔལ་བ་སྐྱེ་གི་ཡོད་རེད་བ། ད་ལྟ་དཔེར་ན་རྒྱུ་དེ་འདྲ་གི་ཞེ་སྡང་འདོད་ཆགས་དེ་ཚོ་གི་འབྲས་བུ་དེ་ཕྱིས་སུ་སྡུག་བསྔལ་བ་ཅིག་སྐྱེ་གི་ཡོད་རེད་ཟེར་གྱི་ཡོད་རེད། རེད་རེད་རེད་རེད། ད་ཉོན་མོངས་ཀྱི་མཚན་ཉིད་འདྲ་པོ་དང་གཅིག་འཁོར་བ་ཁྱབ་པ་གི་འདི་འདྲ་ཡིན་ན་ཉོན་མོངས་ཡིན་དགོས་རེད། དེ་འདྲ་མ་ཡིན་ན་ཉོན་མོངས་མ་རེད་ཟེར་ཡ་གི་དོན་དག་འདྲ་ཅིག་ཡོད་རེད་ཡོད་མ་རེད། ཉོན་མོངས་པ་གི་འདི་རིགས་ཡིན་ན་ཉོན་མོངས་པ་ཡིན་དགོས་རེད། ཨོ་ཡ། ཉོན་མོངས་ཀྱི་མཚན་ཉིད། ཨོ་ཡ། ཉོན་མོངས་ཀྱི་མཚན་ཉིད་ཟེར་ན་དམིགས་བསལ་གྱི་མཐོང་མ་སོང་། ད་དོན་དག་ཅིག་བཞག་ཐུབ་རེད་ཐུབ་མ་རེད། མངོན་སུམ་དུ་མཐོང་ཡ་ར། ཉོན་མོངས་པ་དེ་ག་རེ་ཟེར་ན། ཡང་དག་པའི་གི་ ད་ཡང་ན་ངས་མི་ཆོག་གི་དགེ་བཤེས་མ་དེ་འདྲ་བྱས་ན་འགྲིག་འདུག་ཉོན་མོངས་པ་གང་ཟག་དེའི་རྒྱུད་ལ་ཉོན་མོངས་པ་ཡོད་ན་ཨ་ནི་སྡུག་བསྔལ་སྐྱེས་པས་ཁྱབ་ཀྱི་རེད་པས། སྐྱེས་པས་ཁྱབ་པ་དང་། འདི་མི་ང་སྐྱེས་པས་ཁྱབ་པ་ཡོད་མ་རེད། ཡིན་ན་སྐྱེས་པས་ཁྱབ་པ་ཡོད་མ་རེད། ཁོ་རང་སྡུག་བསྔལ་གྱི་རྒྱུ་ཡིན་པས་ཁྱབ་མ་རེད་བ། སྡུག་བསྔལ་གྱི་རྒྱུ་ཡིན་པས། ཨོ་ཡ། སྡུག་བསྔལ་གྱི་རྒྱུ་ཡིན་པས་ཁྱབ་པ་ཡོད་མ་རེད། ཉོན་མོངས་ཡིན་ད་ག་རེ་ རྒྱུ་ཡིན་པས་ཁྱབ་པ་ཡོད་མ་རེད། དེ་ཡོད་རེད་བ་ང་ཚོ། དཔེར་ན་ག་རེ་ཟེར་ན་སྔོན་ཉོན་མོངས་དེ་འདྲ་བྱས་ན་ཁོ་དེ་གི་སྡིག་པ་དེ་བྱང་ན་ནི་དེ་གི་ཚེ་ཟེར་འབྲས་བུ་དེ་དག་འགྲོ་ཡ་དེ་འདྲ་གི་རེད་ཡོད་རེད། རྒྱུ་ཡིན་པས་མ་ཁྱབ་གི་ག་རེ་བཞག་ད་ཅི་བཞག་ད་ནི་ག་ཚད་འདྲ་གི་འདུག་ད། ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ་ཀུན་བཟང་རྒྱལ་མཚན། ཨོ་ལགས་སོ། ད་ང་དྲི་བ་གཉིས་དྲི་བསམ་སོང་། དེ་ཡིན་ན་ཡང་ད་མི་གཅིག་གི་དུས་ཚོད་མང་པོ་ཟ་དེ་ནི་ཞེ་དྲག་ལན་པོ་འདྲ་བོ་ཅིག་མཐོང་མ་སོང་རེད་བ། དེ་བྱས་དུས་ཙམ་པ་ལ་དྲི་བ་གཅིག་རང་ཞུ་ཡ་ཡིན། དྲི་བ་གཅིག་དེ་དེ་ནི་ད་བུད་མེད་ཀྱི་སྟེང་ལ་མཐོང་ལམ་སྐྱེ་མི་སྐྱེ་ཟེར་ཡ་ཅིག་ཡོད་རེད་བ། དེ་སྐོར་ལ་ཁྱེད་ལ་ཅིག་ཞུ་བཞག་ཡང་ངས་གསལ་བོ་ཅིག་ཞུ་ཡ་ས་རེད་བསམ་སོང་རེད་བ། དེ་ཡིན་ཙང་། དེ་ནས་སྤྱིར་བཏང་ང་ཚོ་ད་ལྟ་དབྱིག་གཉེན་གྱི་གཞུང་དང་དེ་ནས་སློབ་དཔོན་ཀླུ་སྒྲུབ་དང་ཞི་བ་ལྷ་ཁོང་རྣམ་པ་གིས་ད་བུད་མེད་ཀྱི་སྟེང་ལ་ཅིག་མཐོང་ལམ་སྐྱེ་རྒྱུ་ཡོད་མེད་དང་དེ་ནས་ད་བུད་མེད་ཀྱི་ལུས་ལེན་སོང་ན་དེ་ཡག་པོ་ཡོད་མ་རེད་ཟེར་བ་འདྲ་སྨོན་ལམ་བརྒྱབ་ཡོད་པ་ད་དེ་འདྲའི་འདྲ་མི་འདྲ་ཁ་ཤས་ཡོད་རེད་བ། དེ་བྱེད་དུས་ད་ཁྱེད་ཚོ་ད་ལྟ་སྲིད་པའི་མཛོད་ཕུགས་འདི་ནང་ལོགས་དེ་ནས་བུད་མེད་ཀྱི་སྟེང་ལ་མཐོང་ལམ་སྐྱེ་རྒྱུ་ཡོད་མེད་ཀྱི་དེ་འདྲའི་དཔྱད་པ་ཟེར་ཡོད་རེད་ཡོད་མ་རེད་གཅིག་བྱས། གཉིས་དེ་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་བརྩད་བསྡད་པ་མ་ཡིན་པ་དངོས་ཡོད་གནས་ཚུལ་གྱི་ཆ་ནས་བུད་མེད་ཀྱི་སྟེང་ལ་མཐོང་ལམ་སྐྱེ་རྒྱུ་ཡོད་རེད་ཟེར་ཡོད་མ་རེད། ཁྱེད་རང་གི་དེ་གི་རྩ་བའི་གི་ལྟ་གྲུབ་དང་དེ་གི་ལངས་ཕྱོགས་ག་རེ་ཡོད་དེ་གསལ་བོ་ཅིག་གསུང་རོགས་གྱིས། ལགས་སོ་གི་ཐུགས་རྗེ་ཆེ། ད་དྲི་བ་དཔེ་མི་སྲིད་ཡག་པོ་ཞིག་བཏང་སོང་། དེ་རེད། ད་ལྟ་སྤྱིར་བཏང་ཁ་སང་ངས་ཀྱི་དྲི་བ་ཅིག་ཞུས་པ་རེད། ད་ལྟ་སྲིད་པའི་གི་མཛོད་ཕུགས་ནང་ལོགས་ལ། བུད་མེད་ལ་མཐོང་ལམ་སྐྱེ་རྒྱུ་ཡོད་མེད་དང་བུ་ལ་མཐོང་ལམ་སྐྱེ་རྒྱུ་ཡོད་མེད་ཀྱི་དེ་འདྲའི་གི་སྐད་ཆ་གི་གསུངས་ཡོད་མ་རེད། རེད་བ། སྤྱིར་བཏང་གི་ད་མཐོང་ལམ་ཡོད། ཡིན་ན་སྲིད་པའི་མཛོད་ཕུགས་ཙམ་མ་ཟད། བོན་པོའི་གི་གཞུང་ཚང་མ་ནང་ལོགས་ལ་བུད་མེད་མཐོང་ལམ་སྐྱེ་རྒྱུ་ཡོད་མེད་ཀྱི་རྩོད་པ་དེ་འདྲ་ཡོད་མ་རེད། ཡོད་ཤག་ཤག་རེད། ཡོད་ཡ་ཡིན་པ་རེད། བུད་མེད་ཀྱི་སངས་རྒྱས་མང་པོ་ཡོད་རེད། བཀའ་ཐང་སངས་རྒྱས་1002་ལབ་དུས་དེ་ཚོ་གི་གྲས་ལ་བུད་མེད་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་བཙུན་མོ་364་ཡོད་རེད། དེ་གི་ནང་ནས་མང་ཆེ་བ་དེ་སངས་རྒྱས་སོང་ཙང་དེ་འདྲ་བྱས་སངས་མཐོང་ལམ་མ་ཐོབ་ན་སངས་རྒྱས་ཡོད་མ་རེད་བ། དེ་ང་ཐེ་ཚོམ་མི་འདུག་བྱས་ཙང་ཐེ་ཚོམ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་ད་ལྟ་ཐོས་བསམ་ཉམས་ལེན་བྱེད་དཀའ་སྤྱད་སྙིང་རུས་བྱེད་ཀྱི་ཡོད་ར། འབྲས་བུ་ཐོབ་ཡ་མེད་ན་དེ་རྒྱུ་བསགས་དགོས་ཡ་ཡོད་མ་རེད་བ། ནས་རྡོ་རྗེ་ཉི་མ། དེའི་རྗེས་ལ་བསོད་ནམས་དོན་གྲུབ་ཡིན་ད། ལགས་སོ། ངའི་དྲི་བ་དེ་འདི་ཡིན་ལ། ཁྱེད་ཀྱི་ཤོག་གྲངས་182་མགོ་ལ། སྒྲིབ་གཉིས་མུན་པའི་ཚོགས་ལ་ཟེར་སྒྲིབ་པ་གཉིས་ཀྱི་ཅིག་ཐ་སྙད་གསུང་གི་འདུག་ལ། དེའི་སྒྲིབ་པ་གཉིས་དེ། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་གི་ནམ་རྒྱུན་སྒྲིབ་པ་གཉིས་ཟེར་ཡ་གི་དེ་ལ་གོ་གི་རེད་གོ་གི་མ་རེད། སྤྱིར་བཏང་གི་གཡུང་དྲུང་བོན་གྱི་ལུགས་ལ་སྒྲིབ་གཉིས་སྤང་སྟངས་ཀྱི་རིམ་པ་དེ་ལ། ཉོན་སྒྲིབ་སྔོན་ལ་སྤང་བ་དང་ཤེས་སྒྲིབ་རྗེས་སུ་སྤང་བ་ཟེར། ཡང་ན་དུས་མཉམ་དུ་སྤང་བ་ལ་སོགས་པའི་ཐེག་ཆེན་ཐེག་དམན་ལ་ཡང་ཁྱད་པར་ཡོད་མེད། ནང་གསེས་ལ་དེ་འདྲ་གི་ཁྱད་པར་འབྱེད་ཀྱི་ཡོད་མེད་ཀྱི་སྐོར་ལ་ཅིག་གསུང་རོགས་གནང་ཟེར་དྲི་བ་དང་པོ་དེ་བྱས། དེ་ནས་དྲི་བ་གཉིས་པ་དེ་ད་ལྟ་དེ་དགེ་བཤེས་མ་གིས་མར་གསུངས་ཡོང་དུས། མཆོད་བརྗོད་ཀྱི་སྐབས་སུ། སྟོན་པ་གཤེན་རབ་དེ་དཀའ་སྤྱད་གྲངས་མེད་གསུམ་དུ་ཚོགས་བསགས་ནས་དེ་ནས་མར་ཕེབས་འོང་རྒྱུ་ཅིག་གསུངས་སོང་དྲན་སོང་། དེ་ཡིན་དུས་སྤྱིར་བཏང་དཀའ་སྤྱད་གྲངས་མེད་གསུམ་གྱི་ཚོགས་བསགས་སྟངས་ཀྱི་རིམ་པ་དེ། ད་ས་སྐྱ་པའི་གཞུང་འདྲ་ཅིག་ན། ལམ་དེ་ལ་སོ་སྐྱེ་གི་ལམ་དང་། དེ་ནས་འཕགས་ལམ་གཉིས་སུ་བཞག་ནས་སོ་སྐྱེ་གི་ལམ་སྐབས་སུ་དཀའ་སྤྱད་གྲངས་མེད་དང་པོ་དེ་འགྲོ་དགོས་རེད། དེ་ནས་འཕགས་ལམ་དེ་ལ་སློབ་ལམ་དང་མི་སློབ་ལམ་གཉིས་སུ་བྱས་ནས། སློབ་ལམ་དེ་ལ་མ་དག་ས་སྡེ་དང་དག་པ་ས་གསུམ་ཟེར། ད་ཐེག་པ་ཆེན་པོ་གཞིར་བཞག་བྱས་ན་མ་དག་ས་སྡེའི་སྐབས་སུ་གྲངས་མེད་གཉིས་པ་དང་དག་པ་ས་གསུམ་གྱི་གྲངས་མེད་གསུམ་པ་ཟེར་དེ་འདྲའི་འགྲོ་གི་ཡོད་རེད་བ། དེ་འདྲའི་གི་རྣམ་གཞག་དེ་ས་དང་ལམ་ལ་སྦྱར་ནས་གྲངས་མེད་གསུམ་དུ་འགྲོ་སྟངས་ཀྱི་རིམ་པ་དེ་ག་འདྲ་ཅིག་ཡོད་རེད། ལགས་སོ། ལགས་སོ། ངས་ད་ལྟ་དེ་དྲི་བ་མཐའ་མ་དེ་དང་པོ་ལན་འབུལ་ཡ་འབད་རྩོལ་བྱེད་ཀྱི་ཡིན། དེ་རེད། སྟོན་པ་སངས་རྒྱས་ཀྱིས་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས། གྲངས་མེད་གསུམ་ལ་སྒྲིབ་པ་སྦྱངས་དེ་འདྲ་བྱས་འདི། དེ་རྒན་གྱིས་ག་རེ་ལམ་ལ་ཕར་སྦྱར་ནས་དེ་འདྲ་བྱེད་སྲོལ་ཡོད་རེད་པས་གསུངས་ཡོད་རེད། ལམ་ལ་ཕར་སྦྱར། སྤྱིར་བཏང་དེ་འདྲ་བྱས་རྣམ་ཐར་དེ་ཚོ་ནང་ལ་དེ་འདྲ་བྱས་གསུང་གི་འདུག་རེད་བ། བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས། གྲངས་མེད་གསུམ་ལ་སྒྲིབ་པ་སྦྱངས་ཡོད་རེད་ཟེར། ད་དེ་གྲངས་མེད་གསུམ་དེ་ལ་ནི་དཀའ་ཐུབ་བྱེད་ཡོང་དུས་ཙམ་པ་ལ། བྱ་སྤྲེལ་མི་གསུམ་གྱི་དཀའ་ཐུབ་དེ་འདྲ་བྱས། བྱ་ཡི་དཀའ་ཐུབ་ལོ་གསུམ། སྤྲེའུའི་དཀའ་ཐུབ་ལོ་གསུམ། མི་ཡི་དཀའ་ཐུབ་ལོ་གསུམ། དེ་འདྲ་བྱས་ན་མཐར་མངོན་པར་རྫོགས་པའི་སངས་རྒྱས་ཐོབ་རེད་ཟེར། དེ་འདྲ་བྱས་ན་རིམ་པ་བཞིན་དུ་ས་དང་ལམ་དེ་ཚོ་རིམ་པ་བཞིན་དུ་ཡར་འགྲོ་ཡོད་པ་དེ་འདྲ་ཅིག་བསྟན་གྱི་འདུག་ལགས། དེ་ནས་གང་ནས་རྒན་གྱིས་ད་ལྟ་དེ་ག་རེ་སྐོར་ནས་རེད་ཤག་ང་གི་མཛོད་གནས་ག་རེ་སྐོར་ནས་དྲི་བ་དེ། དེ་སྒྲིབ་གཉིས་མུན་པ་ཚོགས་ལ་གསལ་བ་མེད་ཅིག་ཟེར་ཡ་ཅིག་ མཛོད་གནས་ག་རེ་ནང་ནས་རེད་ཤག་ལགས། ཤོག་གྲངས་182་སྒང་ལ་འདུག་སློབ་པ་ལ་གཉིས་ཏེ། སྒྲིབ་གཉིས་མུན་པའི་ཚོགས་ལ་གསལ་བ་མེད་ཅིག་ཅེས་སྒྲིབ་པ་གཉིས་ཀྱི་རྣམ་གཞག་གསུངས་འདུག་ལ། དེའི་སྒྲིབ་པ་གཉིས་དེ་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ཡ་སྒྲིབ་པ་གཉིས་དེ་རེད་དང་ཡང་ན་གཞན་པ་ཅིག་ཡོད་རེད་ཟེར་དྲི་བ་དང་པོ་རེད་བ། དེ་ནི་སྒྲིབ་གཉིས་ཡིན་ན་གལ་སྲིད་སྒྲིབ་གཉིས་ཀྱི་སྤོང་སྟངས་ཀྱི་རིམ་པ་དེ་ཐེག་པ་ཆེ་ཆུང་གི་ནང་ལོགས་ལ་ནང་པའི་སྲོལ་ལ་དབྱེ་བ་ཡོད་མེད། ཐེག་པ་ཆེན་པོའི་ནང་ལོགས་ལ་སྒྲིབ་གཉིས་སྤོང་བོ་དེ་ཅིག་ཅར་དུ་སྤང་གི་རེད། རིམ་པ་བཞིན་དུ་སྤང་གི་རེད། སྔ་ཕྱི་ག་འདྲ་ཟིག་སྤང་གི་རེད་ཟེར་དེའི་སྐོར་དུ་ཡོངས་གྲུབ་པོ་ལུས་བཞག་ཅིག་གཞི་བཞག་བྱས་ནས་ཅིག་གསུང་རོགས་གནང་། ལགས་སོ། ད་ལྟ་དེ་ངས་རག་མ་སོང་། ཁྱད་པར་ཞིག་མི་འདུག་ད་ལྟ་དེ་སྒྲིབ་པ་གཉིས་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གསུང་གི་ཡོད་རེད། ཉོན་མོངས་པའི་སྒྲིབ་པ་དེ་གཡུང་དྲུང་བོན་གྱི་ལུགས་ལ་ནམ་རྒྱུན་དེ་འདྲ་ཅིག་གསུང་གི་འདུག་ས་བདུན་པ་དང་དེ་འདྲའི་གི་བརྒྱད་པ་དེ་འདྲའི་གི་མན་ཆོད་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་དེ་བྱང་འགྲོ་གི་རེད། ས་བདུན་པ་མན་ཆོད་ནས། ས་བདུན་པ་ཡན་ཆོད་དེ་ད་དག་པ་ས་གསུམ་ལབ་དགོས་ཡོད་རེད། དེ་ན་ལ་ཨ་ནི་ཤེས་བྱའི་སྒྲིབ་པ་ལྷག་དེ་ཡོད་རེད། དག་པ་ས་གསུམ་ནས་ཤེས་བྱའི་སྒྲིབ་པ་དེ་སྦྱང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་མཐར་ཐུག་མངོན་པར་རྫོགས་པའི་སངས་རྒྱས་ཀྱི་རེད། སྤྱིར་བཏང་སྤྱི་བཤད་དེ་འདྲ་ཅིག་བྱེད་ཀྱི་འདུག་མ་ཟད་ཡང་ཐེག་པ་ཆུང་ངུ་གི་ལུགས་ལ་འདི་འདྲ་ཅིག་རེད་འདུག་ཆེན་པོ་གི་ལུགས་ལ་དེ་བོན་པོའི་གི་གཞུང་ནང་ལོགས་ལ་ད་ལྟ་རྣམ་པ་ཚོ་ནང་བཞིན་གྱི་ཐེག་པ་ཆེ་ཆུང་གི་དཔེར་ན་ད་ལྟ་ཁ་སང་བྱེ་བྲག་སྨྲ་བའི་ལུགས་དེ་འདྲའི་ཅིག་ཁ་གསལ་པོ་རང་ཡོད་མ་རེད། ཕར་སྤྱི་བཤད་འདྲ་བོ་དེ་འདྲ་ཅིག་རེད་ཤག་དེ་ད་དགེ་བཤེས་མ་ལ་དྲི་བ་ཅིག་དྲི་ཡ་ལ་དེ། དེ་རྗེས་ལ་ཚེ་ཐང་རྡོ་རྗེ། ཨོ། སྲོག་གི་ང་ཚོས་ད་ངོ་བོ་འདྲ་པོ་དེ་ག་འདྲ་ཅིག་བཞག་གི་རེད་ཅེས་བྱས་ཡིན། སྲོག་ཡོད་ར། ལགས་ལགས་ལགས། ང་ཚོས་དེ་ག་ཡིན་ན་ད་སྲོག་གི་ངོ་བོ་འདྲ་པོ་དེ། ག་ཟེར་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་པ་ཟེར་དེ་འདྲའི་འདྲ་ཅིག་ངོ་བོ་འདྲ་ཅིག་བཞག་བྱས་ཟེར་རེད། དེ་དུས་ཨ་ནི་སྲོག་ངོ་བོ་ཆགས་ཀྱི་ཡོད་རེད་ཆགས་ཀྱི་མ་རེད་མི་འདྲ་ཡོད་རེད་ཡོད་མ་རེད་ཅེས་བྱས། དེ་ནས་ཤི་སྲིད་སྐད་ཅིག་དང་པོ་ཟེར་གྱི་ཡོད་ར། ཤི་སྲིད་སྐད་ཅིག་དང་པོ། ཤི་སྲིད་སྐད་ཅིག་དང་པོ་ཟེར་དེ་ད་ཁོ་ཚད་ཀྱི་འདྲ་བོ་ཅིག་ཨ་ནི་ག་འདྲ་ཅིག་བཞག་དགོས་རེད་ཡོད་རེད་འོ་ཞེས་དེ་ཅིག་བྱས། དེ་ནས་ང་ཚོ་ཡིན་ན་ད་ཉིང་མཚམས་སྦྱར་བ་ཤི་བ་ཡིན་ལབ་རེད། ཉིང་མཚམས་སྦྱར་བ་ཤི་བ་ཡིན་ལ། ད་དེ་ཤི་བ་ཡིན་ན་ཤི་སྲིད་སྐད་ཅིག་དང་པོ་ཡིན་པའི་ཆ་དེ་མ་ཆ་ད་སྤྱིར་བཏང་ཤི་སྲིད་སྐད་ཅིག་དང་པོ་དེ་ད་ག་འདྲ་ཅིག་ལ་ངོས་འཛིན་གི་ཞེས་གཅིག་དང་། དེ་ནས་བོན་སྒོ་ཤེས་རབ་སྟོན་པ་གི་མཛད་པ་12་ཅིག་གསུངས་འདུག་ད་བདག་ཅག་སྟོན་པ་གི་མཛད་པ་12་གཉིས་ཨ་ནི་གཅིག་པ་ཡིན་དང་མ་ཡིན། གཅིག་པ་རེད་དང་མ་རེད་ཟེར་འོ་དེ་ཅིག་བཤད་ཡ་ཡིན། ད་ལྟ་དང་པོ་དེ་སྲོག་གི་དབང་པོ་ལབ་ཡ་དེ་རེད་བ་ལ། སྲོག་ལབ་ཡ་དེ་འོང་ད་དེ་འོང་ཏག་ཏག་དེ། སྲོག་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་གི་ཡོད་རེད་ཟེར་ན། ད་ད་ལྟ་དེ་ཏག་ཏག་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ང་གི་ད་གིན་དབང་པོ་གི་སྐབས་སུ་སྐྱོ་སྲོག་སྟོབས་བཞི་རིག་གསལ་དབང་པོ་དྲུག་བཟོ་དུས་སྲོག་གི་དབང་པོ་ཟེར་གཅིག་ཡོད་རེད་ཞུས་རེད་བ། སྤྱིར་བཏང་ནམ་རྒྱུན་ང་ཚོ་སྲོག་ལབ་ཡ་དེ་ག་འདྲ་ཅིག་གོ་བ་རེད་ན་མི་དེ་སྲོག་ཆད་འདུག་བཟོ་དུས་ད་དཔེར་ན། བེམ་པོ་དང་ཤེས་པ་དེ་འདྲ་རྒྱུན་ཆགས་སུ་གནས་པ་ཅིག་རྒྱུན་ཆགས་སུ་དེ་འདྲ་ཡ་མ་བྲལ་བ་ཅིག་ལ་སྲོག་ལབ་གི་འདུག་ད་དེ་བེམ་པོ་དང་ཤེས་པ་དེ་ཁ་བྲལ་ཚར་དུས་མི་དེ་ག་རེ་ཟེར་ན་སྲོག་ཆད་སོང་ལབ་དགོས་རེད་བ། དེ་འདྲ་བྱས་ནས་སྲོག་ཚོ་གཅིག་དེ་ཡང་རྒྱུན་ཆགས་སུ་གནས་པ་ཅིག་ལ་གོ་དགོས་འདུག་ད་ལྟ་འདི་གི་སྐབས་ནི་སྐབས་འདི་དེ་གི་ད་ལྟ་དེ་ད་གིན་ངས་ཅིག་ཞུ་དགོས་བསམ་སོང་དེ། དུས་ཚོད་རག་མ་སོང་། བྱས་ཙང་ཡིན་དུས་སྲོག་གི་དབང་པོ་ཚོ་གཅིག་བསྟན་ཡོང་གི་འདུག་དེ་གི་སྐབས་ནི་འདི་གི་སྐབས་ནི་སྲོག་གི་དབང་པོ་ལབ་ཡ་དེ་ནམ་རྒྱུན་གྱི་ད་སྲོག་ལབ་ཡ་དེ་དེ་མ་ཡིན་པ་འདི་གི་སྐབས་ཀྱི་སྲོག་གི་དབང་པོ་དེ་ག་འདྲ་ཅིག་ལ་གོ་གི་འདུག་ཟེར་ན། དཔེར་ན་སྲོག་གི་དབང་པོ་ལབ་ཡ་དེ་སྲོག་དེ་ག་ནས་ག་དུས་ཐུག་གི་ཡོད་རེད་ལབ་ན་སྦྱོར་ལམ་ནས་ཐུག་གི་ཡོད་རེད་ཟེར། དེ་ག་རེ་ཟེར་ན། སྲོག་གི་དབང་པོ་དེ་ཐུགས་རྗེ་ལ་སོགས་སྤངས་རྟོགས་རྒྱུན་ཆགས་པར་གནས་པ། སྤངས་རྟོགས་རྒྱུན་ཆགས་པར་གནས་ལབ་འོང་དུས་ད་དེ་འདྲའི་གི་ཉམས་ལེན་ཡ་ཐོབ་འོང་དུས་ཉམས་ལེན་དེ་མེད་པ་ཆགས་མ་སོང་པ་ད་ག་རང་ལ་གནས་ཐུབ་པ་ཅིག་ཡོད་རེད་བ། དེ་སྲོག་དེ་ཡང་ཨ་ནི་དཔེར་ན་བེམ་པོ་དང་ཤེས་པ་དེ་ཚོ་ཁ་མ་བྲལ་བ་གནས་བསྡད་པ་ཅིག་ལ་གོ་དགོས་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་རེད་ཤག་མ་རེད། ཨ་ནི་དེ་སྲོག་ཐོབ་མ་ཐོབ་ཟེར་དེ་འདྲ་གལ་ཡོད་མ་རེད། ཁོ་རང་དང་པོ་ག་རེ་ཟེར་ན་ད་ཉིང་མཚམས་སྦྱར་བ་ཤི་བ་ཡིན་ལ་ད་ཁོ་རང་སྲོག་ཚུར་བྲི་ཡ་ཅིག་ཡོད་ར། སྲོག་ཟེར་ཁོ་རེ་ད་དང་པོ་ཉིང་མཚམས་སྦྱར་ཡོང་དུས་སྐབས་སུ་ང་ཚོས་ད་ནུ་ནུ་པོ་དང་ཏ་ཏ་པོ་ཟེར་ད་ང་ཚོས་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ཀྱི་བརྩི་ཡ་ཡོད་ར། ནུ་ནུ་པོ་དང་ཏ་ཏ་པོ་ཟེར་ང་ཚོས་སྤུ་གུ་ཚོའི་ཆགས་སྟངས་ཀྱི་ཡོད་ར། ད་དེ་ནི་ཁོ་སྲོག་ཟེར་གྱི་ཚོས་གྲུབ་དགོས་ར། འོ་དེ་སྲོག་ཟེར་དེ་ལ་མ་ཚོས་སྲོག་ཐོག་ཟེར་དེ། རེད། ཁོང་ལ། ད་ལྟ་རྒན་དེ་ང་ཚོ་དེ་ཚོ་གོ་བརྡ་དེ་ཏག་ཏག་སུ་བྱུང་མ་སོང་། ཉིང་མཚམས་སྦྱར་འོང་དུས་ག་རེ་ཐུག་གི་ཡོད་རེད་ཟེར་ན་བེམ་ཤེས་དེ་ཚོ་མཉམ་འདུས་ལ་ཚུར་གྲུབ་ཡོང་གི་ཡོད་རེད་བ། དེ་དངོས་སུ་རྣམ་ཤེས་འཁྱམས་བསྡད་དུས་ཁོ་སྲོག་ཏུ་ལབ་ཀྱི་ཡོད་མ་རེད་བ། བྱས་ཙང་འཁྱམས་ནས་ཚུར་གྲུབ་ཡོང་གི་ཡོད་རེད། དེ་གྲུབ་འོང་དུས་དེ་གི་ཨ་ནི་ག་རེ་ཟེར་ན་རྒྱུན་ཆགས་སུ་ཚུར་གནས་ཀྱི་ཡོད་རེད། དེ་ལ་ལབ་ཀྱི་ཡོད་རེད་ཟེར། ཉིང་མཚམས་སྦྱར་ལབ་མ་ལ་ད་ག་ཨ་ནི་བེམ་པོ་དེ་འདྲ་གི་ཁོ་རང་གི་ད་རྒྱུ་རྐྱེན་མང་པོ་ཅིག་ལ་འཛོམས་ནས་ཨ་ནི་རྣམ་ཤེས་དེ་རྟེན་བཅའ་ས་ཅིག་རག་གི་ཡོད་རེད་བ། རྟེན་བཅའ་ས་ཅིག་རག་ཡོང་དུས་ཨ་ནི་དེ་ལ་རྟེན་ཆགས་ནས་ཁོ་གཉིས་མཉམ་འདུས་ལ་གནས་བསྡད་དགོས་རེད་བ། དེ་འདྲ་གི་གནས་བསྡད་པ་རྒྱུན་ཆགས་པ་གནས་བསྡད་པ་ད་ག་རང་ལ་གོ་དགོས་ཡོད་ས་རེད་ས། དེ་ང་རང་གི་བསམ་ཚུལ་རེད་མ་ཟད་ཡང་སྲོག་ལབ་ཡ་དེ་འདི་འདྲ་ཅིག་རེད་ལབ་ན་གཞུང་ནང་ལ་ཁ་གསལ་པོ་མཇལ་མ་སོང་། ལགས། ཚེ་རིང་རྡོ་རྗེ། གཟུགས་མེད་ཀྱི་གང་ཟག་ལ་སྲོག་གཟུགས་མེད་ཀྱི་གང་ཟག་ལ་སྲོག་ལབ་ན་ད་དེ་ག་ལ་ཅིག་གཟུགས་མེད་ཀྱི་གང་ཟག་སྲོག་ཆད་ལབ་ན་དེ་ཏིས་ཁག་པོ་འདྲ་བོ་ཞིག་ཐ་སྙད་དེ་ཏིས་གོ་མ་བདེ་བ་འདྲ་བོ་ཞིག་འདུག་ཨ་ནི་ད་ ཡོད་རེད་ཡོད། ཤེས་བྱའི་སྐད་ཅིག་དང་པོ་ཟེར་ག་འདྲ་ཅིག་རྒྱག་གི་ཐུང་། དྲི་བ་ལན་ཐུང་ཐུང་ཅིག་རྒྱག་རོགས་གྱིས། ཤེས་བྱ་སྐད་ཅིག་དང་པོ་རེད། ཤེས་བྱའི། ཤེས་བྱའི་སྐད་ཅིག་དང་པོ་ཟེར་ཡ། ཤེས་བྱའི་སྐད་ཅིག་དང་པོ་ལབ་དགོས་རེད་བ། ཨ་ལས་ང་ཚོ་ད་ཚོ་ཉིང་མཚམས་སྦྱར་ནས་ཡ་དེ་བཤད་དགོས་རེད་བ། ཡ་རེད་རེད། ད་དེ་ད་ལྟ་དེ་དེ་གི་སྐོར་དེ་ག་ནས་སླེབས་ཡོད་རེད་ལབ་ན་ང་ཚོ་རྟེན་འབྲེལ་12ཀྱི་ནང་ནས་ད་འཁོར་བ་ཐོག་མ་ཡོད་མེད་ཟེར་ཁ་སང་དེ་ནས་མང་པོ་ཅིག་གསུངས་སོང་བ་དེ་རེད། སྐྱེ་སྲིད་སྐད་ཅིག་དང་པོ་དེ་ག་འདྲས་ཟེར་ན་འཁོར་བ་ཐོག་མ་ཡོད་དུ་མེད་རྩོད་པ་ལས་དེ་ས་དེ་ངས་དེ་ནས་རེད་འདུག་བསམ་གོ་རེད། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་མི་ཕར་ཤི་འགྲོ་དུས་ཙམ་པ་ལ་ཨ་ནི་བར་དོ་དེ་འདྲ་ཅིག་ཡོད་རེད་ལབ། དཔེར་ན་བོན་པོ་གི་ལུགས་ལ་བཤད་དུས་ཀ་དག་བོན་སྐུའི་བར་དོ། བོན་ཉིད་འོད་གསལ་གྱི་བར་དོ། ཕ་རོལ་སྲིད་པའི་བར་དོ་ཚོ་གསུམ་ཡོད་རེད། དེ་འདྲ་ཡིན་ཙང་དུས་ཀ་དག་བོན་སྐུའི་བར་དོ་ལབ་ཡ་དེ་ང་ཚོ་གི་ཉི་མ་གསུམ་ལ་ཐོས་གྲོལ་འདོན་ནས་ཕུང་པོ་བཞག་དགོས་པའི་གནས་སྟངས་དེ་ག་རེ་འཁེལ་གྱི་ཡོད་རེད་ཟེར་ན། མི་དེ་ཕར་སྲོག་ཆད་འགྲོ་དུས་ཨ་ནི་དཔེ་དེ་ནག་ཐིམ་མེ་དྲི་མེད་བརྒྱལ་བ་ནང་བཞིན་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དྲི་མེད་བརྒྱལ་བ་ནང་བཞིན་ཆགས་འགྲོ་དུས་ང་ཚོ་ཐོས་གྲོལ་ཚོ་ཡི་གེ་དེ་ཚོ་འདོན་དུས་ཨ་ནི་དེ་གི་དབང་པོ་དེ་ཚོ་འདོན་འོང་དུས་ཙམ་པ་ལ་དབང་པོ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་འདི་གི་དབང་པོ་དེ་མ་འདྲ་བ་ཁོ་མི་དེ་ཚོ་གི་འདྲ་མི་འདྲ་ལབ་བསྡད་པ་ཡིན་ན་ཁོ་དེ་འདྲ་ཡིན་དུས་ཚོ་འདོན་འོང་དུས་བོན་ཉིད་སྲིད་པའི་གི་བར་དོ་ལབ་ས་དེ་ནི་ཨ་ནི་འཁོར་བའི་གི་ད་ལྟ་དེ་ཐོག་མའི་མ་རིག་པ་དེ་ཀུན་ནས་བསླངས་ནས་ག་རེ་ལ་སྐྱེ་བ་ལེན་འོང་ན། དཔེར་ན་ད་ཞེ་སྡང་དབང་བྱས་པ་ན་མི་དང་ཨ་ནི་ག་རེ་ཟེར་ན་དེ་འདྲ་དེ་འདོད་ཆགས་དབང་བྱེད་དགོས་ན་ད་དེ་འདྲ་བྱས་ནས་རིམ་པ་བཞིན་དུ་དུག་ལྔ་གི་རྐྱེན་བྱས་ནས་ཚོ་ག་རེ་ཟེར་ན་ད་མི་མ་རིག་པ་ནི་ཀུན་ནས་བསླངས་ཏེ་དུག་ལྔ་གི་རྐྱེན་བྱས་ནས་ཨ་ནི་ད་ལྟ་དེ་འགྲོ་བ་རིགས་དྲུག་དེ་གྲུབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གྲུབ་དུས་ད་ལྟ་སྐྱེ་སྲིད་དེ་དེ་ནས་གྲུབ་ཀྱི་ཡོད་རེད། ད་དེ་གྲུབ་ཡོང་དུས་ཙམ་པ་ལ་ད་ལྟ་དེ་ང་ཚོ་འཁོར་བ་ཐོག་མ་ཡོད་མེད་ཚོ་གཅིག་བཤད་ཡོང་གི་འདུག་འཁོར་བ་ཐོག་མ་ཡོད་པ་བཤད་པ་དང་མེད་པ་བཤད་པ་དེ་གང་ཟག་སྤྱི་ལ་སྦྱར་ནས་ཡོད་མ་རེད་ཟེར། ཨ་ནི་གང་ཟག་བྱེ་བྲག་པ་ལ་གང་ཟག་བྱེ་བྲག་པ་ལ་སྦྱར་ན་འཁོར་བ་ཐོག་མ་ཡོད་རེད་ལབ་ཡོང་ཡ་དེ་ཐོག་མའི་མ་རིག་པ་ནས་ཚོ་དེ་འདྲས་བྱས་ནས་ག་རེ་ཟེར་ན། བོན་ཉིད་འོད་གསལ་གྱི་བར་དོ་ནས་རྩ་དགྲ་བོ་ཟེར་སོང་ལ་བརྟེན་ནས་ཨ་ནི་ཁ་ཤས་འཁྲུལ་ནས་འཁོར་བའི་ལམ་ལ་སྐྱེ་འགྲོ། ཁ་ཤས་རྩ་དགྲ་བོ་ཟེར་སོང་ལ་གཏོགས་ནས་མི་འཁྲུལ་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡར་འཁྲུལ་འགྲོ་བ་དེ་འདྲས་ཀྱི་ཕལ་ཆེར་དེ་ནི་སྐྱེ་སྲིད་དེ་ནི་ཚོ་ཟིན་དགོས་ཡོད་ས་རེད་བསམ་གྱི་འདུག་བ། སྐྱེ་སྲིད་སྐད་ཅིག་དང་པོ་ཟེར་ད་བར་དོ་གནས་སྐབས་སུ་བཞག་དགོས་རེད། ལ། སྐྱེ་སྲིད་སྐད་ཅིག་དང་པོ་ཟེར་བར་དོ་གནས་སྐབས་སུ་བཞག་དགོས་རེད། ཚང་མ་དེ་དུས་ཚོ་གྲུབ་དགོས། དཔེར་ན་ད་གང་ཟག་དེ་ཕར་སྲོག་ཆད་ཚར་དུས་ཚང་མ་དེ་ནི་ཚོ་གྲུབ་དགོས་ར། སྐྱེ་ལ་མ་ལ་ཚོ་གང་ལྟར་སྲོག་དེ་དེ་ནི་ཚོ་རྙེད་ཀྱི་ཡོད་རེད་བ། རེད་བ། ཚོ་རག་གི་ཡོད་རེད་བ། དེ་རྗེས་ལ་གཡུང་དྲུང་རྣམ་རྒྱལ། འོ་ད་ངས་དྲི་བ་ངས་དེ་དུས་ཚིགས་འདི་ཡིན་རེད་བ། ཨ་ནི་ད་ལྟ་དེ་རྒན་དགེ་བཤེས་ལགས་དེ་དུས་ཚིགས་དེ་ཨ་ནི་ཕྱི་ལོ་སྔོན་གྱི་ཨ་ནི་1760འདྲ་བོ་ཅིག་བཤད་ཀྱི་འདུག་ད་དེ་སྔོན་ལ་ང་ཚོ་ད་ལྟ་མང་པོ་ཅིག་གི་དེ་ད་དེ་སྔོན་ལ་ཞེ་དྲག་ཨ་ནི་ཁོ་ད་ལྟ་གང་ད་གང་དེ་ཟེར་ཡིན་ན་ག་རེ་ཡིན་ན་དེ་སྔོན་ལ་ཨ་ནི་མི་དང་དེ་ཚོ་ཞེ་དྲག་ཡོད་མ་རེད་ཟེར། ཡོད་ན་ལས་ཨ་ནི་ཁོ་གི་ཡི་གེ་དང་དེ་འདྲ་ཞེ་དྲག་ཡོད་མ་རེད་ཟེར་ནས། ད་ནུབ་ཕྱོགས་པ་དེ་ཚོ་སྔོན་མ་དེ་འདྲ་ཡང་ད་ནུབ་ཕྱོགས་དགེ་རྒན་བ་ཆེན་པོ་འདྲ་བོ་དེ་འདྲ་རེད་འདུག་ར། དེ་འདྲའི་གི་ཨ་ནི་བཤད་སྟངས་འདྲ་བོ་ཅིག་འདུག་ཨ་ནི་དེ་འདྲའི་ཡིན་དུས་ཙམ་པ་ནི་ཨ་ནི་ད་ལྟ་ཨ་ནི་ཅིག་དེ་སྔོན་ལ་ཁོ་ཡི་གེ་ཡོད་པ་དང་ཨ་ནི་དེ་ཚོ་ཨ་ནི་ཅིག་གནའ་རྫས་རིག་པ་དང་དེ་འདྲའི་ཞིབ་འཇུག་གི་ཐོག་ནས་ཨ་ནི་ཡང་དེ་འདྲའི་གི་ཨ་ནི་ཁུངས་སྐྱེལ་འདྲ་བོ་ཨ་ནི་ག་ཚོད་བྱེད་ཐུབ་ཀྱི་ཡོད་ན་ཟེར། འོ་དེ་ལ་ལན་ཅིག་རྒྱག་གི་རེད་ཟེར། དགོངས་དག་ད་ལྟ་དེ་དྲི་བ་དེ་གསལ་པོ་ཞིག་གོ་མ་སོང་། ད་ལྟ་ང་ཚོ་ད་ཁྱེད་བྱུང་རབས་དེ་བཤད་འོང་དུས་ར། ཨ་ནི་བོན་པོ་ཁྱེད་བྱུང་རབས་དེ་བཤད་འོང་དུས་ཕྱི་ལོ་སྔོན་གྱི་ཨ་ནི་ད་ལོ་9760ཙམ་སྔོན་ལ་བཤད་གི་འདུག་མི་ལོ་1000 ཨང་། 960 རེད། 976 འདྲ་བོ་ཅིག་བཤད་གི་འདུག་ཕྱི་ལོ་སྔོན་གྱི། ད་ཕྱི་ལོ་སྔོན་གྱི་དེ་འདྲ་ཅིག་བཤད་འོང་དུས་དེའི་སྔོན་ལ་ཨ་ནི་ཀྱི་བོད་ཀྱི་ས་ཆ་ལ་ཨ་ནི་ད་མི་དེ་ཚོ་ཨ་ནི་ཀྱི་ཡི་གེ་དང་དེ་འདྲའི་ཞེ་དྲག་ཡོད་མ་རེད་ཟེར་ནས། ད་དེ་འདྲའི་ནུབ་ཕྱོགས་པ་གི་ཡང་ད་ནུབ་ཕྱོགས་པ་ཆ་ཚང་དུ་མ་རེད། སྤྱིར་བཏང་ཞིབ་འཇུག་པ་དེ་ཚོ་བཤད་སྟངས་དེ་འདྲ་ཅིག་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ནི་ཨ་ནི་དེའི་སྔོན་ལ་ཨ་ནི་མི་ཡོད་པ་དང་ཨ་ནི་མི་ཡོད་པ་མ་ཚད་མི་གི་ཀྱི་ཡི་གེ་དང་དེ་འདྲའི་བེད་སྤྱོད་བཏང་ཡ་ཡོད་པ་གི་ཨ་ནི་ཀྱི་ ཡང་ཅིག་གནའ་རྫས་ཞིབ་འཇུག་པ་འདྲ་པོ་དང་དེ་འདྲའི་གི་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་ཡོད་པ་འདྲ་པོ་དེ་འདྲའི་དང་ཨ་ནི་དེ་འདྲའི་དམིགས་བསལ་གི་དེ་འདྲའི་ཡོད་རེད་པས་ཟེར་བ་དེ་ཅིག་བཤད། མི་ལོ་14000་གི་སྔོན་ལ། ཕྱི་ལོ་སྔོན་གྱི། ཕྱི་ལོ་སྔོན་གྱི་ཨ་ནི་ལོ་676་ཙམ་བཤད་གི་འདུག་ཨ། འོ་དེ་གི་སྔོན་ལ་ཨ་ནི་ཅིག་ད་ནུབ་ཕྱོགས་པ་དེ་ཚོ་མང་པོ་ཅིག་གིས་དེ་སྔོན་ལ་བོད་ལ་ཨ་ནི་མི་ཡོད་མ་རེད། མི་དེ་སྤྱིར་བཏང་ཁོ་ར་མི་གི་ཚན་རིག་པ་གིས་བྱས་ན་མི་གི་བྱུང་རབས་དེ་བཤད་འོང་དུས་བོད་གི་མི་དེ་ཨ་ནི་རིགས་དེ་ལ་ཨ་ནི་ད་རྒྱ་ནག་གི་ཕྱོགས་ནས་འཇང་གི་ཕྱོགས་ནས་ཡར་ཡོང་ཡ་ཅིག་དང་ཨ་ནི་སོ་ཐ་ཨ་རབ་གི་ཕྱོགས་ནས་ཚུར་འོང་ཡ་ཅིག་ད་མི་གཉིས་འདྲ་པོ་ཅིག་རིགས་གཉིས་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ད། དེ་འདྲ་བཤད་ཀྱི་འདུག་ཨ་ཟེར། འདི་ཕྱོགས་ཀྱི། དེ་ཡིན་དུས་ཨ་ནི་ད་ང་ཚོས་ཀྱི་དེ་སྔོན་ལ་ཡི་གེ་ཡོད་པ་དང་དེ་འདྲའི་ཨ་ནི་གནའ་རྫས་ཞིབ་འཇུག་པ་དེ་འདྲའི་གི་ཨ་ནི་ཡང་ཞིབ་འཇུག་བྱེད་ཡ་ཡོད་པ་འདྲ་པོ་དེ་འདྲའི་ཨ་ནི་ཡོད་རེད་ག་ཡོད་མ་རེད། རེད། རྒན་གྱིས་ད་ལྟ་མདོར་བསྡུས་ན་སྤྱི་ལོ་གི་སྔོན་ལ་ཨ་ནི་ཡི་གེ་ཡོད་མེད་དང་། དེ་འདྲ་གསུང་གི་ཡོད་ར། མི་དེ་ཚོ་ཡོད་རེད་དེ་ཡོད་མ་རེད་གསུང་གི་ཡོད་ར་བ། ལ། དེ་ཡོད་པ་དེ་ཨ་ནི་ཀྱི་གནའ་རྫས་ཞིབ་འཇུག་པ་འདྲ་པོ་དེ་འདྲའི་གི་ཡང་ཞིབ་འཇུག་བྱེད་ཡ་ཡོད་པ་འདྲ་པོ་དེ་འདྲའི་ཨ་ནི་ཁུངས་གཏུགས་ས་འདྲ་པོ་དེ་འདྲ་ཡོད་རེད་པས་ཟེར་བ་དེ་བཞིན། ད་ལྟ་བོན་པོའི་གི་གཞུང་ནང་ལོགས་ལ་ད་དེ་གི་དངོས་སུ་ཡོད་པ་དང་ཡི་གེ་དང་དེ་ཚོ་ཆ་ཚང་ཡོད་པ་ཅིག་བཤད་ཀྱི་ཡོད་རེད་བ། དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན་ས་སྔོན་མ་ནས་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཡར་སྒྲུང་གི་འདུག་རེད་བ། རྒྱུན་རིང་པོ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། ཡར་སྒྲུང་ནས་ཨ་ནི་དེ་གི་སྐབས་སུ་ཡི་གེ་ཡོད་རེད་ཟེར། ཡི་གེ་ཡོད་དུས་དེ་ག་རེ་ཟེར་ན་དང་པོ་དེ་རྡོ་ཡི་བཀའ་སྒྲོམ་ཚོ་གཅིག་ཡོད་རེད་ཟེར། དེ་ནས་དེ་ལ་ཨ་ནི་ཡི་གེ་དཔའ་བོ་འབྲུ་ལྔ་ཚོ་བྱུང་ཡོད་རེད། དེ་ནས་མར་ཀ་མད་30་ཚོ་དེ་འདྲའི་བྱས་ནས་རིམ་པ་བཞིན་དུ་བྱུང་ཡོད་རེད་ཚོ་ནི་དེ་འདྲའི་བྱས་ན་བོན་པོའི་གི་ལོ་རྒྱུས་མང་པོ་ཅིག་ནང་ལ་གསུང་གི་འདུག་ཡིན་ན་ཡང་ད་ཞིབ་འཇུག་པ་འདི་གིས་ཨ་ནི་རག་ཡོད་རེད། དཔེ་ཆ་འདི་འདྲ་ཅིག་རག་ཡོད་རེད་ད་ལབ་ན་ངས་དཔེ་ཆ་དེ་མཚན་དང་དེ་འདྲ་ཅིག་བཤད་ཐུབ་ཡ་ཏོག་ཙམ་ཁག་པོ་རེད་ཀྱང་སྤྱིར་བཏང་གི་ཆ་ནས་ད་མི་གི་རུས་པ་དང་དེ་འདྲའི་གི་ཨ་ནི་དཔེ་ཆ་རྙིང་པ་དང་དེ་འདྲའི་མང་པོ་ཨ་ནི་ལོ་སྟོང་ཕྲག་བཞི་ལྔ་དེ་འདྲའི་གི་གོང་ལ་རག་པའི་གི་སྐད་ཆ་དེ་འདྲ་འདུག་རེད་བ། ཡང་མཐའ་གཅིག་ཏུ་ང་དེ་ལ་ནམ་རྒྱུན་དོ་སྣང་བྱས་མེད་ཙང་འདི་འདྲ་ཅིག་རག་འདུག་ལབ་ན་ད་ལྟ་རྒན་ལ་དེ་གཏོང་ཡ་དེ་འདྲ་མེད་ཞུ་ཡ་ཡིན། གཡུང་དྲུང་རྣམ་རྒྱལ། དེའི་རྗེས་ལ་ཁམས་བཟང་། ལགས་སོ། ད་གསུང་བཤད་སློབ་དཔོན་ཁྱེད་ལ་དྲི་བ་ཅིག་ཞུ་ཆོག་ཅེས། ད་ལྟ་ད་ཕུང་པོ་གི་སྐོར་ལ་ནས་བཤད་ཡ་ཡིན། སྤྱིར་བཏང་ཕུང་པོ་ལ་དེ་ང་ཚོ་ད་བར་འདྲེན་ཡོང་དུས། རྒྱུ་ཉོན་མོངས་དུག་ལྔ། ཨ་ནི་རྐྱེན་འབྱུང་བ་ལྔ། འབྲས་བུ་ཕུང་པོ་ལྔ། དེ་འདྲ་བྱས་ནས་ང་ཚོ་ད་གཞུང་ནང་ལོགས་མང་པོ་ད་ཞི་ཁྲོ་དེ་ཚོ་གི་ནང་ལོགས་ལ་མང་པོ་ཅིག་ཡོང་བསྡད་ཀྱི་རེད། ད་དེ་འདྲ་ཡིན་དུས་རྒྱུ་འབྱུང་བ་ལྔ་ལ་དེ་ད་ལྟ་ད་ཆུ་རྒྱུ་ཡི་ཆ་ན་འབྱུང་བ་དེ་ཉོན་མོངས་དུག་ལྔ། ཨ་ནི་ཆུ་འབྱུང་བའི་ཆ་ན་ད་འབྱུང་བ་ས་ཆུ་མེ་རླུང་། དེ་ནས་ནང་ལ་རྒྱག་ན་ད་ཚོར་བ་དང་ད་ཨ་ནི་ཕུང་པོ་དེ་ནི་མང་པོ་ཅིག་ཡོད་དུས་སྤྱིར་བཏང་ད་དེའི་ཕུང་པོ་ནང་ཚན་འདྲེས་ཚུལ་འདྲ་བོ་དཔེར་ན་རྒྱུ་གཏི་མུག་དང་ཆུ་གི་འབྱུང་བ་ཡིན་ན་ས། ཨ་ནི་ཚུར་སྦྱར་བ་ཡིན་ན་གཟུགས་ཀྱི་ཕུང་པོ་དེ་ཚོ་ད་འདྲེས་སྟངས་ཅིག་ཡོད་ར། ཁོ་ཚོ་དེ་ག་འདྲ་ཅིག་འདྲེས་གི་རེད། དཔེར་ན་རྒྱུ་འདོད་ཆགས་དང་། ཨ་ནི་ཆུ་གི་འབྱུང་བ་ཡིན་ན་ཆུ། ཕར་ཆུ་ལ་བསམ་བློ་བཏང་། ནང་ལ་ནི་ཁྲག་བསམ་བློ་བཏང་། དེ་ནང་བཞིན་དུ་ཕར་ད་འདྲེས་སྟངས་འདྲ་ཅིག་ག་འདྲ་ཡོད་རེད། དཔེར་ན་རྒྱུ་ཕྲག་དོག་དང་། ཨ་ནི་ཆུ་གི་འབྱུང་བ་ཟེར་ན་མེ། འོ་ནང་རྒྱག་ན་ཚོར་བའི་ཕུང་པོ། འོ་དེ་ག་འདྲ་ཅིག་འདྲེས་ཡོད་རེད། དེ་འདྲེས་སྟངས་སྐོར་ལ་ཅིག་གསུང་རོགས་བྱེད། འབྲེལ་བ་འདྲ་ག་རེ་ཅིག་ཡོད་རེད་ད་དེ་འདྲེས་སྟངས་དེ། ལགས་སོ་གི། ད་ལྟ་དེ། ད་དེ་ང་ཚོ་ནམ་རྒྱུན་ཁ་གསལ་པོ་ཞེ་དྲག་བྱས་ཡོད་མ་རེད། བྱས་ཙང་དེ་ས་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་རོ། ཕར་ས་ད་ཆེ་ད་ད་ལྟ་ང་ཚོ་དེ་དབང་པོ་དེ་འབྱུང་བ་ས་ཆུ་མེ་རླུང་ལ་སྦྱར་ནས་གསུང་ཚུལ་ཅིག་ཡོད་རེད་བ། ད་དེ་ཤེས་ཡོང་དུས་དེ་འདྲ་ཅིག་གསུང་གི་འདུག་ད་ལྟ་དེ། ངས་ཁ་སང་ཏོག་ཙམ་ཞིག་བལྟས་ཡིན། དེ་ཡིན་ན་ད་གསལ་པོ་དེ་རེད་འདུག་ཅིག་བཤད་ཡ་ལ་ཏོག་ཙམ་ཁག་པོ་འདྲ་བོ་ཞིག་འདུག་ནམ་ལགས་སོ། ད་དེ་ནས་ད་དེ་ཡིན་ན་ངས་ད་ལྟ་དེ་རྒན་དྲི་བ་དང་པོ་དེ་བཤད་ཡ་གི་འབད་རྩོལ་བྱེད་ཀྱི་ཡིན། ད་དེ་རེད། ད་དེ་རེད། དབང་པོའི་གི་སྐབས་ནས་ད་ལྟ་འབྱུང་བ་ས་ཆུ་མེ་རླུང་ལ་སྦྱར་ནས་བཤད་ཡོང་དུས་ཙམ་པ་ལ་ད་ལྟ་དེ་ལ་བཤད་ཡོང་གི་འདུག་ང་ཚོ་དེ་དཔེ་ཆ་བཞག་པ་ཡིན་ན། དེ་གི་ནང་ནས་དང་པོ་གཟུགས་དེ་ས་ལ་ཕར་སྦྱར་ནས་བཤད་དགོས་རེད་བ། གཟུགས་དེ་ས་ལ་ཕར་སྦྱར་ནས་བཤད། ཨ་ནི་ད་སྒྲ་དེ་དེ་འདྲ་ཅིག་ད་གཟུགས་རང་ལ་ངས་དཔེ་བྱས་ནས་ཞུས་པ་ཡིན་ན་ཚང་མ་མར་ཞུ་མི་དགོས་པ་ཅིག་གཟུགས་དེ་གི་རང་བཞིན་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་ས་གི་རང་བཞིན་ཁོ་གཉིས་རང་བཞིན་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་ལ་ཕར་སྦྱར་ནས་བཤད་པ་དང་། སྒྲ་དེ་ག་རེ་ལ་བྱ་དགོས་རེད། ད་ལྟ་དེ་ རང་བཞིན་གྱི་ཁ་ནས་ཁོ་རང་ཅིག་གྲུབ་སྟངས་དང་དེ་འདྲ་གི་ཁ་ནས་མར་བཤད་ཡོད་པའི་ ལགས་སོ། དེ་རེད་ར། སྤྱིར་བཏང་ད་རྒྱུ་གཏི་མུག་དང་གཟུགས་ལ་གཟུགས་དང་ཨ་ནི་ཆུ་འགྱུར་བ་ས་ལ་སྦྱར་ན་ཏོག་ཙམ་ལས་སླ་མོ་འདྲ་བོ་རེད་ར། རེད། ད་ད་ལྟ་ངས་བཤད་ཡ་དེ་དཔེར་ན་རྒྱུ་ཕྲག་དོག་དང་ཨ་ནི་དེ་ནི་འགྱུར་བ་ཆུ་འགྱུར་བ་ལ་སྦྱར་ན་འགྱུར་བ་མེད་དང་ཚོར་བའི་ཕུང་པོ་ལབ་རེད། འོ་དེ་ཅིག་ག་འདྲ་ཅིག་འབྲེལ་བ་རེད། གཙོ་བོ་ད་དེ་རེད། དེ་ཏིས་ད་ལྟ་གང་དེ་གཟུགས་གཉིས་འདྲ་བོ་རེད་དྲན་འདུག་གང་ཡིན་ཟེར་ན། རྒྱུ་ཕྲག་དོག་ལབ་ཡ་དེ་ག་འདྲ་བྱས་ནས་ཚོར་བ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཚོར་བའི་གི་དཔེར་ན་ཕྲག་དོག་དེ་ཚོར་བའི་གི་རྐྱེན་བྱས་ནས་ཕྲག་དོག་བྱེད་དགོས་ར། དེ་ད་ལྟ་དེ་ཕྲག་དོག་དེ་ཚོར་བ་དང་འབྲེལ་བ་ཆགས་ཏེ་དེ་ག་ད་གི་རྒན་གྱི་ཕྲག་དོག་དེ་ཚོར་བ་དེ་ག་རེ་ཕར་སྦྱར་ནས་སོང་ཡིན། ཕྲག་དོག་དང་། ཨ་ནི་ད་ལྟ་རྒྱུ་ཕྲག་དོག་ར། རེད། ཨ་ནི་ཆུ་འགྱུར་བ་ཆགས་ན་ཡིན་ན་མེད། ཨ་ནི་ནང་ན་ཚོར་བའི་ཕུང་པོ་དེ་ཚོ་ག་འདྲ་ཅིག་འབྲེལ་བ་རེད་ལབ། འབྲེལ་སྟངས་ཅིག་ཡོད་ར། ད་འབྲེལ་སྟངས་དེ་ག་འདྲ་ཅིག་འབྲེལ་བ་རེད། ཕྲག་དོག་ད་ལྟ་མེ་དེ་ག་རེ་བྱས་བྱུང་ཟེར་ན་སྤྱིར་བཏང་དེ་ད་ལྟ་དེ་མེ་ལབ་ཡ་དེ་དྲོད་ཀྱི་རང་བཞིན་ཅིག་དང་སྲ་བའི་རང་བཞིན་ཅིག་ལ་སྦྱར་དགོས་ར། སྲ་བའི་རང་བཞིན་ཅིག་གོ་དེ་ནང་བཞིན་གྱི་ད་ལྟ་དེ་ཚོར་བ་དེ་ཡང་ཨ་ནི་ཚོར་བ་དེ་ཕྲག་དོག་དེ་གཉིས་ཀོ་རང་བཞིན་གྱི་ཆ་ནས་གཅིག་པ་གཅིག་པ་རེད་མ་ཚད། ཕྲག་དོག་དེ་ཨ་ནི་ཚོར་བ་རེད་ལབ་དེ་དེ་འདྲ་ཞིག་མི་འདུག་ཁོ་རང་དེ་སྦྱར་སྟངས་དེ་སྤྱིར་བཏང་གི་ཆ་ནས་དེ་ནི་མ་གསལ་བཤད་ཏོག་ཙམ་ཁག་པོ་འདུག་སྟེ། ད་འདི་ལ་ཨ་ནི་ཁམས་བཟང་། དེ་འདྲ། དེ་རྗེས་ལ་དགེ་བཤེས་མ་ལ་བཀའ་འདྲི་དེ་ཞུ་ཡ་ཡིན། ད་ལྟ་འདི་གསུངས་འདུག་ལ། བོན་གྱི་ཨ་ནི་མཁས་པ་མི་བཞི་ཟེར་ནས་ལོ་ཙཱ་བ་ཆེན་པོ་བཞི་ཡོད་རེད་ཟེར་བ། དེ་གི་ཨ་ནི་ཞང་ཞུང་གི་སྐད་ནས་བོད་སྐད་ལ་ཚུར་ཨ་ནི་གཡུང་དྲུང་བོན་གྱི་ལུགས་དེ་ཚོ་ནི་བོད་སྐད་ལ་ཚུར་བསྒྱུར་བ་རེད་གསུངས་འདུག་དེ་ལབ་དུས་ད་ང་ཚོ་ད་ལྟ་ཞང་ཞུང་གི་སྐད་ཟེར་གྱི་ཡོད་རེད་ལ། ཞང་ཞུང་གི་སྐད་ཟེར་དེ་ཡང་བོད་སྐད་མ་ཡིན་པའི་གི་ལོགས་སུ་སྐད་ཅིག་ཡོད་པ་ཅིག་གསུངས་འདུག་དེ་གསུངས་ཡོང་དུས་དེ་འདྲའི་སྐད་དེ་སྤྱིར་བཏང་གི་བོད་ཀྱི་སྐད་ཡིན་པ་ཅིག་ལ་ཡང་ང་ཚོ་དཔེར་ན་དེང་སང་མདོ་ཁམས་ཕྱོགས་ལ་ཡང་ཨ་ནི་མི་ཉག་གི་ལོག་སྐད་དང་རྟའུ་གི་ལོག་སྐད་ཟེར་གྱི་ར། དེ་འདྲའི་འདྲ་བོ་ལོག་སྐད་འདྲ་བོ་ཅིག་རེད། ཡང་མིན་ན་ད་ལྟ་ང་ཚོ་ཀ་མད་སུམ་ཅུ་བེད་སྤྱོད་བྱས་ནས་ཨ་ནི་ཡོད་དེ་ཉོས་ཀྱི་ཡང་བོད་སྐད་ཅིག་རེད། ག་རེ་རེད་ཟེར་བ། དེ་གཉིས་གཉིས་ལ་ཨ་ནི་བོད་སྐད་དུ་བསྒྱུར་ཟེར་ལབ་པ་ཡིན་ན་བསྒྱུར་སྟངས་འདྲ་བོ་དེ་ག་འདྲས་ཤིག་བསྒྱུར་སྟངས་ཤིག་ཡོད་ར། དེ་ལ་དོན་བསྒྱུར་བ་འདྲ་བོ་ཆགས་དགོས་ཀྱི་རེད། ཡང་རྒྱལ་ཁབ་གཞན་གྱི་རྒྱ་ནག་སྐད་ནས་བོད་སྐད་ལ་བསྒྱུར་བ་འདྲ་བོ་དེ་འདྲས་ཆགས་དགོས་ཀྱི་རེད། ག་འདྲས་རེད་ཅིག་བཀའ་འདྲི་ཞུ་བ་གཅིག་བྱས། དེ་ནས་གཅིག་དེ་ཆོས་ལ་ཕལ་ཆེར་རིས་མེད་བགྲོ་གླེང་དེ་མང་པོ་ཕེབས་ཀྱི་ཡོད་ས་རེད། བྱས་ཙང་དེ་ལབ་དུས་ཨ་ནི་ང་ཚོ་གཡུང་དྲུང་བོན་གྱི་ད་དབུ་མའི་ལྟ་གྲུབ་ཅིག་ཡོད་ར། དེ་དང་ད་ལྟ་ང་ཚོ་ཨ་ནི་ད་བོན་གྱི་ཐ་སྙད་བྱས་པ་ན་ང་ཚོ་བན་དེ་ཕྱོགས་ཡང་མིན་ན་སྟོན་པ་ཤཱཀྱ་ཐུབ་པའི་གི་ཨ་ནི་ནང་བསྟན་བོད་ལ་དར་བའི་གི་ཆོས་བརྒྱུད་བཞི་ཡོད་ར། ད་བཞི་ལྔ་བ་ནང་ཚོ་ལྟ་གྲུབ་ག་རེ་དང་མཐུན་ཤས་ཆེ་ཤོས་རེད་ཤག་བ་དེ་བཀའ་འདྲི་ཞུ་ཡིན། ལགས་སོ། ད་ད་ལྟ་དེ་དང་པོ་དེ་ངས་གོང་དེ་དྲི་བ་དང་པོ་དེ་ལན་ཞུ་ཡ་འབད་རྩོལ་ཞུ་གི་ཡིན། དེ་རེད། ཞང་ཞུང་གི་སྤྱིར་བཏང་མཁས་པ་བཞི་ཡོད་རེད་ཅེས་བཤད་ཀྱི་ཡོད་རེད་བ། ད་ལྟ་བཀའ་བབས་ཀྱི་དཔེ་ཆ་འདི་ཚོ་བསྒྱུར་མཁན་དེ་ཞང་ཞུང་གི་མཁས་པ་སྟོང་རྒྱུང་ཐུགས་རྗེ་དང་བོད་ཀྱི་མཁས་པ་ཤ་རི་བོ་ཆེ་གཉིས་ཀྱིས་ཨ་ནི་བོད་སྐད་ལ་བསྒྱུར་ཡོད་རེད། དེ་འདྲ་གསུང་གི་ཡོད་རེད། ད་སྦྱོར་ཡོང་དུས་སྦྱོར་ལ་ད་ང་ཚོ་སྤྱིར་བཏང་སྦྱོར་ལ་ཆེ་ཆུང་ཅིག་གང་ཡང་ཡོད་མ་རེད་དེ། སྒྲ་སྦྱོར་དང་དོན་སྦྱོར་བཟོ་ནས་སྦྱོར་མང་པོ་ཞིག་འདུག་བ། དེ་འདྲ་ཡིན་དུས་ཞང་ཞུང་གི་སྐད་རང་དེ་ཨ་ནི་བོད་སྐད་དེ་ཚུར་བསྒྱུར་བ་ཅིག་མིན་འགྲོ་བསམ་གི་འདུག་ད་ང་རང་ཞང་ཞུང་གི་སྐད་ཚིག་གཅིག་ཤེས་མེད་ཙང་མཐའ་གཅིག་ཏུ་འདི་རེད་ད་ལབ་ནས་ང་ཞང་ཞུང་གི་སྐད་དེ་ངེས་འཇལ་གྱི་ཚད་མ་འདྲ་བོ་ཅིག་དེ་འདྲ་ཡོད་མ་རེད་བ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་ལྟ་རྒན་གྱིས་ཨ་ནི་བོད་སྟོད་སྨད་བར་གསུམ་ལ་ཞང་ཞུང་གི་སྐད་ད་ལྟ་ཡོད་རེད་པས་ལབ་དུས་ད་བཤད་སྲོལ་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཕལ་ཆེར་གཅིག་བྱས་ན་ཡིན་སྲིད་ཀྱི་རེད། ད་ལྟ་ཁུ་ནུ་གི་ཕྱོགས་དེ་ཚོ་ལ་ཡ་ཁུ་ནུ་སྟོད་ཀྱི་དེ་འདྲ་གི་ཕྱོགས་ལ་ཨ་ནི་ཞང་ཞུང་གི་སྐད་སྦྱང་མཁན་མང་པོ་ཞིག་ཡོད་རེད་ཟེར་བཤད་ཀྱི་འདུག་ར། ཁུ་ནུ་གི་སྐད་དེ་འདྲ་ཅིག་ནང་ལ་སྦྱང་མཁན་ཡོད་རེད་འདུག་ཨ་ནི་ཡ་ཀླུ་དོལ་པོ་གི་ཕྱོགས་དེ་ཚོ་ལ་ཡང་ཐ་སྙད་དེ་འདྲ་མང་པོ་ཅིག་ལ་ཡ་ཞང་ཞུང་གི་སྐད་ཡོད་པ་དེ་འདྲ་གསུངས་བསྡད་ཀྱི་འདུག་ཕལ་ཆེར་ད་དེ་འདྲ་མེད་འགྲོ། དེ་རེད། དེ་ནི་ད་ལྟ་ང་རིས་མེད་ཀྱི་བགྲོ་གླེང་མང་པོ་ཅིག་བཅར་མྱོང་མེད། ད་སྔ་མ་ཐེངས་མ་གཅིག་བཅར་མྱོང་ཡོད། ད་ལྟ་དེ་ཐེངས་མ་གཉིས་པ་དེ་ཡིན་རོ། དེ་འདྲ་ཡིན་དུས་སྤྱིར་བཏང་ནམ་རྒྱུན་ང་གི་ད་ཁ་པར་ནང་ལ་མཁས་དབང་དེ་འདྲ་དཔེར་ན་གདན་ས་ཁག་གི་རྒན་ཟླ་བ་ཚེ་རིང་ཁོང་རྣམ་པ་གིས་གསུངས་བཞག་ཡ་དེ་འདྲ་མང་པོ་ཞིག་ཉན་དེ་འདྲ་བྱེད་ཀྱི་ཡོད། བྱེད་ཡོང་དུས་བསམ་པ་ལ། ཡ་སྤྱིར་བཏང་གི་ད་བོན་པོ་གི་ལྟ་བ་མཐར་ཐུག་དེ་རྫོགས་པ་ཆེན་པོའི་གི་ལྟ་བ་ཆགས་བསྡད་ཡོད་རེད། དེ་ཕལ་ཆེར་རྙིང་མ་དང་ཡ་ལྟ་བ་སྤྱིར་བཏང་གི་མཐར་ཐུག་གི་ཆ་ནས་བཤད་པ་ཡིན་ན་ཅིག་འདྲ་ཆེ་བོ་བྱས། ཨ་ནི་མ་དབུ་མ་དང་དེ་ཚོ་གི་ཕྱོགས་ནས་འགྲེལ་བཤད་རྒྱག་སྟངས་དེ་དགེ་ལུགས་དེ་ལ་ཏོག་ཙམ་འདྲ་ཆེ་བ་མེད་འགྲོ་འདྲ་བོ་དེ་འདྲའི་བསམ་གི་འདུག་ཏོག་ཙམ་བཤད་སྟངས་ཅིག་ཡོད་རེད་བ། ཏོག་ཙམ་ཡིན་ན་ད་མཐའ་གཅིག་ཏུ་ངས་འདི་རེད་འདུག་འདི་རེད་མི་འདུག་ལབ་ཡ་དེ་ཁག་པོ་ཞིག་འདུག་ཚང་མ་གི་ཕྱག་དཔེ་དེ་འདྲ་མཇལ་མྱོང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཏོག་ཙམ་དགེ་ལུགས་དེ་དབུ་མ་དང་ད་ཚད་མ་དང་དེ་ཚོ་གི་སྐོར་ནས་འགྲེལ་བཤད་རྒྱག་སྟངས་འདྲ་བོ་ཞུ་ཞིག་འདུག་ཀུན་དགའ་བརྩོན་འགྲུས། དེ་ནི་དྲི་བ་ཐ་མ་དེ་ཡིན། དེ་ངའི་དྲི་བ་དེ་སྤྱི་ལྡོག་ནས་དྲི་བ་ཅིག་དྲི་དགོས་བསམ་སོང་ར། དེ་ག་རེ་ཟེར་ན་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཁོང་གི་རྗེས་སུ་དེ་ནས་ཁོང་གི་བཀའི་དགོངས་པ་བཀྲལ་མཁན་གྱི་མཁས་པ་དེ་ཚོ་དེ་རྒྱ་གར་དང་བོད་དང་ད་འདི་མ་ཡིན་པ་དེ་ནས་ཁ་ས་ཡུལ་མང་པོ་ནས་བྱུང་ཡོད་རེད་ར། དེ་ག་ནང་བཞིན་དུ་ང་ཚོ་དེ་དབོན་སྟོན་ཤེས་རབ་ཟེར་དགོས་རེད། ད་སྟོན་པ་ཤེས་རབ་ཀྱི་ ག་རེ་ཟ་བཀའི་དགོངས་པ་བཀྲལ་མཁན་དེ་བོད་མ་ཡིན་པ་དེ་ནས་ག་རེ་ཟ་རྒྱ་གར་དང་དེ་ནས་རྒྱ་ནག་དེ་བ་ལ་དེ་ནས་བྱུང་ཡོད་རེད་ཡོད་མ་རེད། ཅིག་བྱུང་ཡོད་ན་དེ་ནས་ཁོང་རྣམ་པ་གིས་དེ་ནས་ག་རེ་ཟ་དེ་བཀའི་དགོངས་པ་འགྲེལ་བྱེད་ཀྱི་དེ་བསྟན་བཅོས་ག་འདྲས་ག་འདྲས་ཅིག་རྩོམ་ཡོད་རེད། འདི་གཅིག་བྱས། དེ་ནས་ང་ཚོ་དེ་ད་གིན་དགེ་བཤེས་ཅིག་དགེ་བཤེས་དེ་གིས་ག་རེ་གོ། བོན་པོ་ལ་ཡང་དེ་ནས་ཐེག་པ་ཆེ་ཆུང་གི་དེ་ནས་ག་རེ་ཟ་གྲུབ་མཐའ་སྨྲ་བ་ཡོད་རེད་ཟེར་ནས་དེ་ནས་གསུངས་སོང་ར། འདི་ད་ལྟ་ང་ཚོ་འདི་མཛོད་ཕུག་དེ་དེ་ནས་ག་རེ་གོ་ཐེག་པ་ཆེན་པོ་གི་ཁོངས་སུ་གཏོགས་ཀྱི་རེད་པས། ཐེག་པ་དམན་པ་གི་ཁོངས་སུ་གཏོགས་ཀྱི་རེད། ལགས་སོ། ད་ལྟ་དེ་དང་པོ་དྲི་བ་དེ་དེ་རེད། ད་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་ཤེས་རབ་མོ་ཅིག་གི་བསྟན་པ་དེ་བོད་མ་ཡིན་གྱི་ག་བ་ལ་དར་ཡོད་རེད་ཟེར་ནས། ད་དེ་ཚང་མ་ལ་དར་ཡོད་པ་བཤད་ཀྱི་ཡོད་རེད། དང་པོ་ཞང་ཞུང་གི་སྐད་ནས་ནི་རྒྱ་གར་གྱི་སྐད་དུ་བསྒྱུར་བ། རྒྱ་གར་གྱི་སྐད་ནས་བྲིས་ཕྱིས་ཀྱི་སྐད་དུ། བྲིས་ཕྱིས་ཀྱི་སྐད་ནས་སཾ་སྐྲྀ་ཏ་ཡི་སྐད་དུ་བསྒྱུར་ནས་ད་མང་པོ་ཅིག་དར་བ་དེ་འདྲ་ཅིག་བཤད་ཀྱི་འདུག་ར་བ། ད་དེ་ད་ལྟ་ང་ཚོ་ཞིབ་འཇུག་བྱེད་ཡོང་མཁན་དེ་ཚོ་གིས་ལབ་ཀྱི་འདུག་དཔེར་ན་སཾ་སྐྲྀ་ཏ་གི་དཔེ་ཆ་དེ་འདྲ་ཡི་གེ་དེ་འདྲ་ཀློག་ཤེས་པ་ཡིན་ན་ཨ་ནི་བོན་གྱི་གི་ལོ་རྒྱུས་མང་པོ་ཅིག་དེའི་ནང་ནས་རག་ཡ་གི་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཡིན་ནའང་དཔེ་ཆ་འདི་ཞང་ཞུང་ལ་གསུངས་ཡོད་རེད། འདི་རྒྱ་གར་ལ་གསུངས་ཡོད་རེད་ལབ་ན་དེབ་ཕྱག་དཔེ་དེ་འདྲ་ཁ་ཁ་ནས་མཇལ་ཡ་ཡོད་མ་རེད། བསྟན་པ་དེ་ག་བ་ག་ས་རྒྱ་ཆེན་པོ་ཞེ་པོ་ཅིག་ལ་དར་ས་དེ་འདྲ་བཤད་ཀྱི་འདུག་དེ་རེད། ད་ལྟ་གཉིས་པ་དེ་ཐེག་པ་ཆེ་ཆུང་གི་སྐོར་ནས་བཤད་ཡོང་དུས་ཙམ་པ་ལ་ཨ་ནི་བོན་པོ་གི་ཐེག་པ་དེ་ད་འདི་གི་ནང་ནས་ད་ལྟ་དེ་མཛོད་དེ་ཐེག་པ་ཆེན་པོ་གི་གཞུང་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོ་གི་གཞུང་ནང་ནས་འདི་ལ་སྤྱིར་བཏང་བཤད་སྟངས་མ་འདྲ་བ་ཆགས་ཀྱི་ཡོད་རེད། ད་བོད་ལ་དེ་སྒོ་བཞི་མཛོད་ལྔ་ཟེར་ཅིག་བཤད་ཀྱི་ཡོད་རེད། སྒོ་བཞི་མཛོད་ལྔ་ལབ་ཡོང་དུས་དེ་གི་ནང་ནས་དཔེ་ཆ་དེ་སྟོན་པ་ཤེས་རབ་ཀྱི་ད་ཐོག་མ་བཀའ་དཔེར་ན་དེ་རེད། བཀའ་དེ་ལ་ཡ་བསྡུ་བ་པོ་ལབ་ཡོང་དུས་བཀའ་དེ་ལ་བཀའ་བསྡུ་གཉིས་བྱས་ཡོད་རེད་ལབ་ཀྱི་ཡོད་རེད། བཀའ་བསྡུ་གཉིས་བྱས་ཡོང་དུས་སྒོ་བཞི་མཛོད་ལྔ་དེ་དང་པོ་དེ་སེམས་ཁ་ཀ་དེ་འདྲའི་རྗེས་ལ་ཡ་བཀའ་བསྡུ་བྱས་ཡོང་དུས་སྒོ་བཞི་མཛོད་ལྔ་གི་ནང་ལ་བསྡུ་དུས་དེ་མཛོད་ལབ་ཡ་དེ་རེད། མཛོད་ལབ་ཡ་དེ་ཡིན་དུས་ཐེག་པ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ད་ལྟ་དེ་དེ་གི་ད་རྣམ་ཐར་དེ་ཚོ་ནང་ལ་སྟོན་པའི་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཚོ་རྒྱས་པ་དེ་དྲི་མེད་གཟི་བརྗིད་ཚོ་པོད་12་ཅན་ཅིག་དང་། བསྡུས་པ་དེ་མདོར་བསྡུས་ད་གཟེར་མིག་ལབ་ནས་ཨ་ནི་བསྡུས་པ་དེ་མདོར་བསྡུས་ལབ་ནས་དེ་འདྲ་གི་དཔེ་ཆ་ཡོད་རེད། དེ་ཚོ་ནང་ལ་མཇལ་ཡོང་གི་འདུག་ཡིན་ན་ཡང་ད་འདི་ཐེག་པ་ཆེན་པོ་གི་ནང་ནས་ད་དེ་ཆགས་ཀྱི་ཡོད་རེད་བ། ད་ལྟ་དེ་མཐར་ཐུག་གི་ཐེག་པ་དེ་རྫོགས་པ་ཆེན་པོ་ཆགས་བསྡད་ཡོད་རེད། འདི་གི་ནང་ནས་དེ་རྩོད་པ་ཞིག་སླེབས་ཡོང་གི་འདུག་མཁས་པ་དེ་ཚོ་གིས་ག་འདྲ་གསུང་གི་འདུག་ལབ་ན། ཐོག་ཐོག་བཅུ་བཅུ་མཛོད་ཀྱི་བོད་ལབ་ཡ་དེ་ཐོག་ཐོག་ལབ་ཡ་དེ་ལྟ་བ་ཐོག་ཐོག་རྫོགས་པ་ཆེན་པོའི་གི་ལྟ་བ་བསྟན་དགོས་ཀྱི་འདུག་ཨ་ཟེར། འདི་གི་དཔེ་ཆ་གཞུང་འདི་མཛོད་ཀྱི་གཞུང་འདི་རྫོགས་ཆེན་གྱི་གཞུང་ལ་འདུས་དགོས་ཀྱི་འདུག་ཟེར། དེ་འདྲའི་གི་རྩོད་པ་རྒྱག་མཁན་གཅིག་དང་། ཡང་གཅིག་གིས་མ་རེད་ཟེར། ཐོག་ཐོག་བཅུ་བཅུ་རྫོགས་འདི་ཐེག་པ་སྤྱི་ལ་འཇུག་པ་ཟེར་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་མདོར་བསྡུས་ན་དེ་འདྲ་བཤད་ཡོང་གི་འདུག་དེ་ད་ལྟ་ང་གིས་བརྟག་དཔྱད་བྱས་ཡོང་བ་ཡིན་ན་ཐེག་པ་སྤྱི་ལ་འཇུག་པའི་གི་དྲང་སྲོང་དབུ་མའི་གི་ལྟ་བ་དེ་ལ་བཞག་དགོས་པ་འདྲ་བོ་དེ་འདྲ་མཐོང་གི་འདུག་ཐེག་པ་ཆུང་ངུའི་ནང་ལ་མ་རེད། དེ་ནས་ད་ལྟ་དེ་གི་ད་དུང་དེའི་གསལ་བཤད་ཞིག་ཞུས་ན་བསམ་སོང་། ཐེག་པ་ཆེ་ཆུང་ཐེག་པ་ཆེ་ཆུང་ད་ལྟ་དེ་མང་པོ་ཞིག་བཤད་བསྡད་ཀྱི་འདུག་ད་ང་ཚོ་ཐེག་པ་ཆེ་ཆུང་དེ་བོན་པོ་གི་ལུགས་ལ་ག་འདྲ་ཅིག་བཤད་དགོས་རེད། ཐེག་པ་ཆེ་ན་ག་འདྲ་ཅིག་ཆེ་དགོས་ཀྱི་རེད། ཆུང་ན་ག་འདྲ་ཅིག་ཆུང་དགོས་ཀྱི་རེད། ད་དེ་བསམ་བློ་གཏོང་དུས་དེ་ནམ་རྒྱུན་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཐེག་པ་ཆེ་ཆུང་དེ་ཚད་དེ་ཅིག་མཚམས་འདྲ་བོ་དེ་ག་འདྲ་ཅིག་རྒྱག་དགོས་རེད་ལབ་ན། ཤེས་རབ་དང་སྙིང་རྗེ་ཆེ་ཆུང་ལ་བཞག་དགོས་པ་རེད། ཤེས་རབ་དང་ནི་སྙིང་རྗེ་དང་། དེ་གཉིས་ཆེ་ན་ཐེག་པ་ཆེ། དེ་གཉིས་ཆུང་ན་ཐེག་པ་ཆུང་ཟེར་བ་ད་ཐེག་པ་ཆེ་ཆུང་གི་ཅིག་བཤད་སྟངས་འདྲ་བོ་དེ་དེ་འདྲ་ཅིག་འདུག་ཨོ་ལགས་སོ། ཨ་ནི་ད་དེ་འཇིག་འདྲ་བོ་རྫོགས་ཡ་འདུག་འདི་ཨ་ནི་ད་དགེ་བཤེས་མ་གི་ཨ་ནི་རྩོམ་ཤོག་པའི་སྐབས་ལས་ནི་རྒྱབ་ཏུ་ཨ་ནི་གཙོ་གནད་བདུན་པ་ནས་བདུན་པ་ཨ་ནི་བརྒྱད་པ་དགུ་བ་10་པ་11་12་བར་དུ་ཨ་ནི་ཁོང་གི་མདོ་སྡོམ་འདྲ་བོ་བརྒྱབ་ནས་ཨ་ནི་དེ་འདྲའི་ཚེ་རྩོམ་ཤོག་བྲིས་བཞག་འདུག་ཨ་ནི་དཔེ་ཡག་པོ་ཅིག་བྲིས་འདུག་ཨ་ནི་དེ་ནས་ད་མཇུག་སྡོམ་འདྲ་གི་བཏང་ཚེ་ན་མི་འདུག་འདི་གསལ་བཤད་ཞུ་དགོས་ཡ་ཁ་ཤས་ཅིག་འདུག་ར་གི། ད་ཨ་ནི་ཆུ་ཚོད་འདྲ་བོ་དེ་འདྲ་མི་འདུག་མེད་དུས་ན་ཨ་ནི་འདིའི་ནང་ནས་ད་དེ་མང་པོ་དྲི་བ་ཐེངས་གཅིག་གཉིས་ཐོག་མ་ཡིན་ན་སླེབས་སོང་། ཨ་ནི་ཐེག་པ་དང་གྲུབ་མཐའ་ཟེར། ད་ཐེག་པ་དང་གྲུབ་མཐའ་ལབ་དུས་ན་ཚིག་བོན་པོ་གི་རིགས་ལ་ཡང་ཚིག་སྤྱིར་བཏང་ཐེག་པ་རིམ་པ་དགུ་ཞེས་པ་གང་ཞིག་ལ་ཡང་ཚིག་མདོ་ཕར་ཕྱིན་ཐེག་པའི་ལུགས་ལ་ཡང་ཚིག་ཐེག་པ་བཞི་བཤད་ཀྱི་ཡོད་རེད། ཐེག་པ་བཞི་ཟེར་ན་འདྲ། གྲུབ་མཐའ་བཞི་ཟེར་ན་འདྲ། ཁོ་གཅིག་པ་ཆགས་ཀྱི་ཡོད་རེད། ཐེག་པ་དམན་པའི་རྒྱུད་ལ་ཡང་ཚིག་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཡ་ལ་སོགས་པ་དེ་འདྲའི་གི་རིགས་མེད་པ་དང་། ཨ་ནི་ཁོ་རང་ཚོ་ལ་གྲུབ་མཐའ་བཞི་ཟེར་ན་ཐེག་པ་བཞི་བ་ལ་བཞི་ཀ་ལ་ཡང་ཚིག་ཨ་ནི་ཁོ་ཚོ་ལ་ལྟ་གྲུབ་མི་འདྲ་བ་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་དཔེར་ཆ་བཞག་ན་ཡང་ཚིག་ཨ་ནི་རྣམ་རྩོད་པ་འདྲ་ཟེར་ཚིག་ཨ་ནི་ཁོ་ནི་གཟུང་འཛིན་དོན་དམ་དུ་སྨྲ་བ་དང་། ཨ་ནི་རང་རྟོགས་པ་ལྟ་བུ་ཡིན་ན་ཁོ་ནི་ཚིག་གཟུང་བ་ཀུན་གྱི་བདག་མེད་རྟོགས་པ་དང་། ཨ་ནི་ཐུགས་རྗེ་སེམས་དཔའ་ལྟ་བུ་ཡིན་ན་གཟུང་འཛིན་གཉིས་མེད་ཀྱི་སེམས་དོན་དམ་དུ་བལྟ་མཁན། འོ་དེ་འདྲའི་ཅིག་དང་། ཨ་ནི་དབུ་མ་བ་ཁོ་རང་དབུ་མ་བ་ཟེར་ན་འདྲ། གཡུང་དྲུང་སེམས་དཔའ་ཟེར་ན་འདྲ། ཨ་ནི་ཁོ་ལ་ཡང་ཚིག་ཡང་ཁོ་རང་ནང་ཚན་གཅིག་བྱས་པ་ཡིན་ན་རོལ་པ་སྐྱེ་མཆེད་ལྟར་སྣང་བ་དང་མཚན་མ་ཀུན་བྲལ་ཅིར་མ་གནས་པ་གཉིས་ཀྱི། ཨ་ནི་མཚན་མ་ཀུན་བྲལ་ཅིར་མ་གནས་པ་དེ་ལ་ཡང་མཚན་མ་འགག་པ་བ་དང་མཚན་མ་ཞིག་སྣང་བ། ཁོ་རང་ཚོ་ད་སྨྲ་བ་ངན་པ་གང་ཞིག་ལ་ཁོ་ཐོག་མ་ཉིད་ཀ་ཡིན་ཚེ་ཁོ་གཉིས་ཀྱི་ལྟ་གྲུབ་ལའང་ཁྱད་པར་དེ་ཟིག་ཡོད་རེད། ཧ་ཅང་ཆེན་པོ་མེད་པ་ལ་འོག་མ་ནས་རིམ་པ་རིམ་པ་ཡིན་ཚེ་ཁོ་རང་ཚོ་ལྟ་གྲུབ་མི་འདྲ་བ་བཞི་ཡོད་རེད། ད་ག་ནང་བཞིན་ཡིན་ཚེ་ཁོ་ཚོ་ཐེག་པ་ཡང་ཐེག་པ་དེ་ལ་ཡིན་ཚེ་ཆེ་ཆུང་གཉིས་སུ་ཕྱེ་ཆོག་གི་རེད། ཐུགས་རྗེ་སེམས་དཔའ་དང་གཡུང་དྲུང་སེམས་དཔའ་གཉིས་ཀྱི་ཐེག་པ་ཆེན་པོ་གཅིག་ཨ་ནི་ནམ་ཚོད་པ་དང་ཨ་ནི་རང་རྒྱལ་གཉིས་རང་རྟོགས་པ་གཉིས་ཀ་ཡིན་ཚེ་ཐེག་པ་ཆུང་ངུ་བཞག་འོ་དེ་འདྲའི་བྱས་ནས་བཤད་བཞག་པ་དེ་འདྲའི་ཟིག་རེད། དེའི་ཐད་ནས་ཡིན་ཚེ་ད་དེའི་ཐོག་ལ་ཡིན་ཚེ་སྔགས་ཀྱི་ཐེག་པ་ལྔ་འགྲོ་ཡ་འོ་དེ་འདྲའི་ཡོད་རེད་ད། འོ་ཐེག་པ་གི་སྐོར་ནས་དེ་འདྲའི་འདྲ་བོ་ཆགས་བསྡད་པ་རེད། དེ་ནས་ད་ཞང་ཞུང་གི་སྐད་དང་ཡི་གེའི་སྐོར་ད་དེ་འདྲའི་མང་པོ་གསུངས་སོང་ཨ་ར་གི། ད་འདིའི་སྐོར་ཧ་ཅང་ཁ་གསལ་བོ་བཤད་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་གི་ཆ་ནས་ཡིན་ཚེ་གི་ཞང་ཞུང་གི་སྐད་དེ་ལ་ཡིན་ཚེ་གི་སྤྱིར་བཏང་གི་ལོ་རྒྱུས་དེ་ཚོ་ནང་བཤད་བཞག་པ་ཡིན་ན། ཞང་ཞུང་ཁོ་རང་ལ་སྒོ་བའི་སྐད། བར་པའི་སྐད། ཨ་ནི་ཞང་ཞུང་ཕུག་པའི་སྐད་ཟེར། ད་ང་ཚོས་འདིའི་སྐད་དུ་བསྒྱུར་བ་དེ་ཞང་ཞུང་སྒོ་བའི་སྐད་ནས་བསྒྱུར་བ་ཡིན། ཞང་ཞུང་སྒོ་བ་སྨར་གྱི་སྐད་ལས་བསྒྱུར་བ་ཡིན་གསུངས་པ་རེད། སྤྱིར་བཏང་ཞང་ཞུང་དེ་ལ་སྐད་རིགས་ལ་བརྒྱད་ཕྱེ་ཡ། ད་ལྟ་དེ་ཞང་ཞུང་དེ་ལ་སྐད་རིགས་མི་འདྲ་བ་བརྒྱད་བཤད་གི་འདུག་ཨ། འོ་དེ་ག་རང་རེད། དེ་ནས་ད་ལྟའི་སྐབས་སུ་ཡིན་ཚེ་ང་ཚོས་ཞང་ཞུང་གི་སྐད་གོ་མཁན་ཟེར་ན་ད་ཡོད་གི་ཡོད་མ་རེད། དེ་སྤྱིར་བཏང་གི་ཞང་ཞུང་གི་སྐད་བསྒྱུར་ཐུབ། སྒྲ་དེ་བསྒྱུར་ཐུབ་གི་ཡོད་མ་རེད། ཨ་ནི་ཤ་རིའི་སྒྲ་མདོ་ཟེར་རྒྱུ་ཟིག་ཡོད་རེད། ཤ་རིའི་སྒྲ་མདོ་ལབ་ཡ་དེ་ཡོད་པ་ཡིན་ན་ཡིན་ནས་བསྒྱུར་ཐུབ་ཀྱི་ཡོད་རེད་ར། ཤ་རིའི་སྒྲ་མདོ་ལབ་ཡ་དེ་ཚོ་ང་ཚོའི་དུས་འགྱུར་གྱི་སྐབས་སུ་ཡིན་ཚེ་གི་དེ་མེད་པ་ཆགས་སོང་ཟེར། གཅིག་མ་གཏོགས་དེ་དཔེ་ཆ་དེ་རག་མི་འདུག་ཨ། དེ་སྔོན་མ་གཡུང་དྲུང་གླིང་གི་ནས་དཔེ་མཛོད་ནང་དེ་འདྲའི་ཅིག་ཡོད་ཟེར་ར། ང་ཚོའི་མང་ཚོགས་བཅོས་སྒྱུར་སྐབས་སུ་ཡིན་ཚེ་དེ་འཇིག་སོང་ནས་ད་ཤ་རིའི་སྒྲ་མདོ་ལྷག་ཡོད་མ་རེད། འོ་དེ་གཅིག་དེ་ནས་གཞི་ཉི་མ་གྲགས་པའི་སྒྲ་སྡེབ་ལབ་ཡ་གཅིག་རེད། གཞི་ཉི་མ་གྲགས་པའི་སྒྲ་སྡེབ་ལབ་ཡ་དེ་ཞང་སྐད་དང་གི་ནི་བོད་སྐད་གཉིས་ཀ་ཚུར་ར་སྡེབ་ནས་ཡིན་ཚེ་གི་ད་ཞང་སྐད་དུ་འདི་ལབ་པ་ཡིན་ན་བོད་སྐད་དུ་འདི་འདྲའི་རེད་ལབ་ན་དེ་འདྲའི་གི་ཐོག་ནས་སྡེབ་བཞག་པ་ཅིག་རེད་མ་གཏོགས། ཡང་སྒྲ་ཡི་སྡེབ་སྦྱོར་གྱི་ཁོ་ནས་བསྒྱུར་ཡག་གི་དེ་འདྲའི་གི་སྒྲ་གཞུང་འདྲ་བོ་དེ་འདྲའི་མ་རེད། དེ་ནས་ཡིན་དུས་ན་ད་ང་ཚོས་ཞིབ་འཇུག་པ་དེང་སང་སྐད་བརྡ་རིག་པའི་ཞིབ་འཇུག་པ་དེ་ཚོས་ཞིབ་འཇུག་བྱེད་དུས་ཡིན་ཚེ་གི་ད་རྒྱལ་རོང་གི་སྐད་དང་གཅིག་ཨ་ནི་ད་ལྟ་ཁུ་ནུ་གི་སྐད་དང་གཉིས། འོ་དེ་འདྲའི་སྐད་ཀྱི་ནང་ཡིན་ཚེ་ཞང་སྐད་དཔེ་མང་པོ་ཅིག་སླེབས་ཀྱི་འདུག་ལབ་ན་སྐད་བརྡ་རིག་པའི་ཞིབ་འཇུག་པ་ཅིག་གིས་ཁོ་དེ་འདྲའི་བཤད་ཀྱི་འདུག་ཨ། མ་གཏོགས་ད་ང་ཚོས་ཅིག་མཐའ་གཅིག་ཏུ་ཅིག་འདི་རེད་ལབ་ན་འོ་ཞང་སྐད་དེ་ད་ལྟ་གོ་མཁན་མེད་པ་སོང་ཙང་འོ་དེ་འདྲའི་འདྲ་བོ་ཆགས་བསྡད་པ་རེད། འོ་ད་ལྟ་འདི་ཟིག་གི་ཕལ་ཆེར་མཇུག་རྫོགས་ཡ་མ་གཏོགས་ད་ཆུ་ཚོད་འོ་ཙམ་འགྲོ་སོང་། འོ་ལགས་སོ། དེ་ནས་དེ་འདྲའི་ཟིག་གི་མཇུག་རྫོགས་ཡ་ཡིན།